བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་རྩེད་འགྲན་གྱི་འདུ་འཛོམས་ཆེ་ཤོས། ཡོངས་གྲགས་སུ་ཇི་སི་ཨེམ་ཇི་སི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་འདི་ཐོག་མར་1981གི་ལོ་ལ་ཡང་འགོ་བཙུགས་བྱས། ད་ལྟ་རྡ་རམ་ས་ལ་ལ་འཚོགས་བཞིན་པ་འདི་ཐེངས་28ཆགས་ཀྱི་ཡོད་རེད། རྐང་རྩེད་སྤོ་ལོའི་རྩེད་མོ་འདི་ང་ཚོ་བཙན་བྱོལ་བོད་མི་མང་པོ་ཅིག་གིས་དགའ་མོས་དང་དོ་སྣང་ཆེན་པོ་བྱེད་ས་ཅིག་ཡིན་པ་མ་ཟད། ཉེ་བའི་ལོ་ཤས་ནང་ལོགས་ལ་ཡང་བོད་པའི་གཞོན་སྐྱེས་ཁག་ཅིག་རྐང་རྩེད་སྤོ་ལོ་འདི་སོ་སོའི་གི་མདུན་ལམ་ལ་ཡང་བཟུང་བྱས། ས་གནས་སོ་སོའི་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་རུ་ཁག་ནང་ལོགས་ལ་ཡང་རྩེད་མཁན་མི་ཉུང་བ་ཞིག་ཐོན་བཞིན་པ་རེད། ཐེངས་འདིའི་རྩེད་འགྲན་ནང་ལ་ཡོ་རོབ་དང་ཨོ་སི་ཁྲོ་ལི་ཡ། བལ་ཡུལ། དེ་བཞིན་རྒྱ་གར་བཅས་ཀྱི་བོད་པའི་རུ་ཁག་16ནང་ལ་ཁྱོན་རྩེད་འགྲན་པ་200ལྷག་མཉམ་ཞུགས་གནང་ཡོད་པ་དང་། དེ་དག་ཁོངས་ནས་ད་ཆ་དགུང་ལོ་17ལ་སོན་པ་ཨོ་གླིང་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་ཐུབ་བསྟན་རྒྱ་མཚོ་ལགས་ནི། སྤྱི་ལོ་2006གི་ལོ་ལ་ཨོ་གླིང་དུ་འཁྲུངས་ཏེ། ད་ཆ་ས་གནས་སུ་སློབ་སྦྱོང་གནང་བཞིན་པའི་ཞོར་དུ་ཨོ་གླིང་གི་ནིའུ་ལེམ་ཊོན་ཨེཕ་སི་ཞེས་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་རྩེད་འགྲན་གནང་བཞིན་ཡོད་པ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ཐུབ་བསྟན་རྒྱ་མཚོ་ཡིན། ང་ལོ་17ཡིན། ཨ་ནི་ང་ཨོ་སི་ཀྲེ་ལི་ཡ་ནས་ད་ལྟ་སིད་ནི་མན་ལི་ཧོ་སི་པི་ཊལ་ནས་སྐྱེས་རྒྱུ་ཡིན། ཁྱེད་ཕ་ཨོ་སི་ཀྲེ་ལི་ཡ་ཀ་ལབ་ནང་རྩེ་གི་ཡོད། ཀ་ལབ་རྩེ་གི་ཡོད། ག་གི་རེད། ང་ཚོ་ཨེན་པི་ཨེལ་རྩེ་གི་ཡོད། ང་ལིག་ཨེན་པི་ཨེལ། ནིའུ་ལེམ་ཊོན། ནིའུ་ལེམ་ཊོན་ཨེཕ་སི་ཀ་ལབ་དེ་ནང་རྩེ་གི་ཡོད་ང་། ཐུབ་བསྟན་ལགས་ཀྱི་གྲོགས་པོ་དང་རྩེད་རོགས་ཞི་བ་འདུས་ལགས་ནི་བཞུགས་སྒར་དུ་འཁྲུངས་ཏེ། ཕྱིས་སུ་རང་ཉིད་ཀྱི་ཕ་མ་དང་ལྷན་དུ་ཨོ་གླིང་ལ་གཞིས་སྤོས་གནང་བའི་བོད་ཕྲུག་དགུང་ལོ་18ལ་སོན་པ་ཞིག་ཡིན་པ་དང་། ཁོང་ད་ལྟའི་ཆ་ལ་སློབ་སྦྱོང་དང་ལྷན་དུ་ཨོ་གླིང་གི་ནིའུ་ཁ་སི་ཊལ་ཇེཊ་སི་ཨེཕ་སི་ཞེས་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་རྩེད་འགྲན་གནང་བཞིན་འདུག། ཚང་མ་བཀྲ་ཤིས་བདེ་ལེགས། ད་ངའི་མིང་ཞི་བ་འདུས་ར། ང་སྔོན་མ་རྡ་རམ་ས་ལ་ཤུག་ལ་སྨན་ཁང་གི་ཡོད་ཁ་རེད། རྡ་ཤོད་འོག་ལ་ར། ཤུག་ལ་སྨན་ཁང་གི། ང་བསྡད་ས་སྒམ་རུ་རེད་སྔོན་མ། ང་ལོ་10སྐབས་སུ་ཡ་ཨོ་སི་ཀྲེ་ལི་ཡ་འགྲོ་ར། ཨོ་སི་ཀྲེ་ལི་ཡ་འགྲོ་དུས་ད་གཞི་ནས་ད་ང་དེ་རྐང་རྩེད་སྤོ་ལོ་མང་བ་རྩེ་ཡ། ཁ་ཅིག་ལ་ཁོང་ཚོ་ཀ་ལབ་འདྲ་བོ་དང་འདྲ་མང་པོ་དང་། ལོ་12ཕྱིན་དུས་ཡ་ང་ཀ་ལབ་ཅིག་ནང་འཛུལ། ཌེན་ཌི་ནོང་ཝཊ་སི་ལ་ཅིག་ཁོང་ཚོ་འདྲ་རྩེ། ང་ལོ་13ནས་འདྲ་འགྲོ་ཅིག་ད་རྩེ་རྩེ་རྩེ། ད་ང་དེ་རྐང་རྩེད་སྤོ་ལོ་རྩེ་སྟངས་ཡོད་ར། ད་ནམ་རྒྱུན་ད་པོ་ཟི་ཤན་དང་འདྲ་ཡོད་ར། ད་འདྲ་རྩེ་སྟངས་ཡག་ཧ་གོ་ར་ནས། ཨ་ནི་འོན་ཏེ་ཅན་ད་ལོ་2017ལོ་ལ་ཕྱེད་ཀ་སྤྱི་ཟླ་དྲུག་པ་བདུན་པ་ཞིག་ལ་ང་ཚོ་ནིའུ་ཁ་སལ་ལ་འགྲོ། ཧེ་མིལ་ཊོན་ཨོ་ལིམ་པིག་ལ་ཅིག་འོན་ཏེ་དང་པོ་ཨེ་གྷི་རེ་ཌི་ནས་འགོ་བཙུགས། ང་ཨེ་གྷི་རེ་ཌི་ཟླ་བ་གཅིག་བསྡད། ཨ་ནི་ཁོ་ཆ་གིས་ཨ་ནི་ལབ་ས། ད་ཁྱོད་རང་གང་རྩེ་ལབ། མི་གཅིག་མ་ཕྱི་ལོགས་ཐོན་སོང་ལབ། ད་ཨེན་པི་ཨེལ་ནང་རྩེ་ལབ། ལོ་13འདི་ནང་། ཨ་ནི་ལོ་གཅིག་གཉིས་གསུམ་ཟེར་ར། ཨ་ནི་ནིའུ་ཁ་སལ་ཇེཊ་སི་ཡ། ཁོང་ཚོ་ད་ལྟ་ཀ་ལབ་འདི་ཡ། ཁོང་ཚོ་ང་སྐད་བཏང་། རྩེ་ག་ཤོག་ལབ་ཁོང་ཚོ་ལ། ཁོང་ཚོ་ད་ཨ་ཁ་ཌེ་མི་ར། ཇེཊ་སི་ཨ་ཁ་ཌེ་མི། ཁོང་ཚོ་ད་ཁོང་ཚོ་མི་རྒན་པ་ཡ། ཨོ་སི་ཀྲེ་ལི་ཡ་རྐང་རྩེད་རྒྱལ་ཡོངས་ཀྱི་རྐང་རྩེད་པ་ཡོད་ར། ཨེ་ལིག་ལ་ཅིག་ཡོད། ལོ་20ལོ་ཁོང་ཚོ་འགྲོ། 20ནས་ད་ལྟ་བར་དུ་རྩེད་བསྡད་ཁོང་ཚོ་ལ། ཁོང་རྣམ་གཉིས་ནི་དགུང་ལོ་བཞི་ལྔ་ཙམ་ནས་རྐང་རྩེད་སྤོ་ལོ་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་ཞིག་ཡིན་འདུག་པ་དང་། རྩེད་མོ་ཞེས་པ་དེ་ནི་ཐོབ་ཤོར་གྱི་གནས་སྟངས་ཙམ་ཞིག་མིན་པར། རང་ཉིད་ཀྱིས་རྒྱུན་མཐུད་ནས་དཀའ་ལས་བརྒྱབ་ཐུབ་པ་ཡིན་ན། མི་ཚེའི་མདུན་ལམ་བཟང་པོ་ཞིག་དང་། སྤྱི་ཚོགས་ནང་ལ་བོད་པ་ནང་ཁུལ་ཙམ་མ་ཟད། མི་གཞན་དང་འབྲེལ་འདྲིས་ཐུབ་སའི་བརྒྱུད་ལམ་བཟང་པོ་ཞིག་ལ་ངོས་འཛིན་གནང་གི་འདུག། ད་ལོ་ཆུང་ཆུང་ནས་ལོ་5ལྟ་བུ་ནས་ནི་ང་ཐོག་ཐོག་རྐང་རྩེད་སྤོ་ལོ་རྩེ་རེད། ད་རྐང་རྩེད་སྤོ་ལོ་རྩེ་ནས་བོད་རིགས་ཚོགས་པ་ནང་ནས་ད་ང་ཚོ་ཚང་མ་མཉམ་དུ་འཛོམས། ནི་རྗེས་ནས་ནི་ང་ཚོ་རྐང་རྩེད་སྤོ་ལོ་མཉམ་དུ་རྩེ་དེ་ནི་ང་ཚོ་ད་རྐང་རྩེད་སྤོ་ལོ་རུ་ཁག་ཅིག་བཟོས། ནི་རྗེས་ནས་ང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་བོད་པ་ཚོ་ཚང་མ་ཀབ་འདྲ་བོ་ཅིག་ཡོད་རེད། ཀབ་ནང་ནི་ཀབ་རྩེ་དེ་ནི་ཁོ་རང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་རུ་ཁག་ཅིག་བདམས། འོ་ནས་ནི་ང་ཚོ་ད་ལྟ་ད་ལོ་ཇི་སི་ཨེམ་ཐོག་དང་པོ་རྩེ་ཡོད་རེད། སྔོན་མ་ད་ང་ལོ་ཆུང་ཆུང་སྐབས་སུ་ནས་ཡ་རྩེ་ཡ་ཡོད་གོ་ཡོད། རྐང་རྩེད་སྤོ་ལོ་ཡོད་ར། ད་སྔོན་མ་ཆུང་ཆུང་སྐབས་སུ་ད་སློབ་གྲྭ་རྩེ་ཡ་འདྲ། པཱ་ལགས་མཉམ་པཱ་ལགས་གྲོགས་པོ་མཉམ་རྩེ་ཡ་འདྲ་བྱེད་པར། གཞན་པ་དེ་ལ་སྔོན་མ་ཆུང་ཆུང་སྐབས་སུ་ད་ཀ་ལབ་འདྲ་འདྲ་མི་འདུག་དེ་ལ་རྒྱ་གར་ལ། ད་རྩེད་མོ་ཆུང་ཆུང་སྐབས་སུ་ནི་དབྱིངས་ཡོད་རེད། ད་ག་འདྲ་ལས་ད་ང་ཡ་ཧ་གོ་མ་སོང་། ང་རང་ང་འདྲ་འགྲོ་ལས་ཅི་ད་ཡོད་མ་རེད། སྔོན་མ་ཆུང་ཆུང་སྐབས་སུ་རྩེ་དེ་ར། ཆུང་ཆུང་སྐབས་སུ་རྩེ་རྩེ་རྩེ། སློབ་སྦྱོང་རྩེད་མོ་ལ་ར། རྩེད་མོ་ག་དུས་ནས་ཡིན་པ་ར། ཁ་ལག་དགོས་མ་རེད། རྩེད་མོ་རྩེ་དུས་ད་ང་ཁ་ལག་ཉི་མ་གང་ཚ་རྩེ་ཐུབ་རེད། ངས་བསམ་བློ་བཏང་སྟངས་ཡིན་ན་ད་མི་རེ་རེ་ལ་སོ་སོ་སོ་འདོད་པ་ཡོད་ར། དཔེ་ཆ་བཞག་ན་ཁྱོད་སི་པོར་ཊི་ཡག་པོ་ཡོད་ན་ནི་དངོས་གནས་ཁོ་རང་སི་པོར་ཊི་ད་ཕོ་ཀས་བྱེད་དགོས་ར། སློབ་སྦྱོང་ཡག་པོ་ཡོད་ན་ཡང་དངོས་གནས་སློབ་སྦྱོང་ཕོ་ཀས་བྱས་ནས་རྗེས་མ་ཁྱོད་དེ་ཡག་ཆགས་ནས། སི་པོར་ཊི་ལབ་དེ་ང་ག་རེ་དགའ་འདུག་ལབ་ན། དཔེ་ཆ་བཞག་ན་གེམ་ཆེན་མོ་དེ། འཛམ་བུ་གླིང་ག་ས་ག་བ་བོད་པ་ཚོ་མཉམ་དུ་འཛོམས་ནས་ང་ཚོ་མཉམ་དུ་རྩེ་ནས། འོན་ཏེ་ང་དེ་ཚོར་བ་དཔེ་ཅིག་ཡག་པོ་ཡོང་གི་འདུག་སི་པོར་ཊི་ལབ་དེ་གཅིག་པུ་ཐོབ་པ་བསམ་བློ་མ་བཏང་། སི་པོར་ཊི་ལབ་དེ་མི་ཚང་མ་མཉམ་དུ་འཛོམས། ནང་མི་འདྲ་བོ་ར་ད་ང་ཚོ་ཚང་མ། འོན་ཏེ་ང་སི་པོར་ཊི་ལབ་དེ་ང་ག་རེ་དགའ་བོ་ར། མི་གཞན་པ་མཉམ་དུ་ཐུག་མི་གཞན་པ་མཉམ་དུ་རྩེ། ཡིན་གཅིག་མིན་གཅིག་ཐོབ་དགོས་མ་རེད། འདི་ངས་བསམ་བློ་བཏང་སྟངས་རེད། ད་སི་པོར་ཊི་ཡག་པོ་བྱས་ན་ཡང་དངོས་གནས་ཤུགས་རྒྱག་དགོས་ར། སོ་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 དབུགས་ཤུགས་རྒྱག་ཤུགས་རྒྱག་རྔུལ་ཆུ་ཐོན། ནི་དེ་རྗེས་ནས་ནི་སོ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 ་སི་པོར་ཊི་ཡག་པོ་ཆགས་ཡོད་རེད། རྩེད་མོ་ལ་དབྱིངས་ག་འདྲས་སླེབས་རེད། དཔེར་ན་ཁྱེད་རང་ཡང་མིན་ན་ཁ་ཤས་ལྟད་མོ་ལྟ་ནས་དབྱིངས་ཞུགས་ཡ་ཡོད་རེད། ག་འདྲས་བྱུང་རེད། ངའི་དབྱིངས་ལབ་ཡ་དེ་ལྟད་མོ་ལྟ་རུང་དྲང་མོ་བཤད་ན་ད་ལྟ་ངའི་རྩེད་ནོར་འགའ་ཞིག་མེ་སི་ར། མཚམས་མཚམས་ཏིས་མང་པོ་ལྟ་ར། ད་ང་དྲང་མོ་བཤད་ན་རྐང་རྩེད་སྤོ་ལོ་ལབ་དེ་མང་པོ་མང་པོ་ལྟ། ནི་རྗེས་ནས་ང་སློབ་གྲྭ་འགྲོ་དུས་ད་ང་ཡང་དངོས་གནས་ཇིམ་འགྲོ་ར། ང་ནི་ང་ཀ་ལབ་ནང་ཅིག་ཚུད། སྦྱོང་བརྡར་བྱེད། ཨ་ནི་ང་ད་དཔེ་ཤུགས་རྒྱག་རེད་ང་། སློབ་སྦྱོང་ལ་དཔེ་ཤུགས་རྒྱག་གི་ཡོད་ང་། སློབ་སྦྱོང་དང་རྐང་རྩེད་སྤོ་ལོ་གཉིས་ཆ། ཡིན་ན་རྐང་རྩེད་སྤོ་ལོ་ད་ཅིས་ང་ཡག་དགའ་ཡོད་དྲང་མོ་བཤད་ན། འོན་ཏེ་ང་ལོ་ཆུང་ཆུང་ཡོད་དུས་ད་ལྟ་བར་དུ་ད་དེ་ངའི་དབྱིངས་ལ་ཡ་དེ་ཨེ་འདྲ་ཡོང་རེད་ད། མང་པོ་ལྟ། སྦྱོང་བརྡར་མང་པོ་བྱེད། ཨ་ནི་ང་ཇིམ་ཏི་སི་རྩེད་མོ་རྩེ་གི་རེད་ང་། རྩེད་མོ་ང་དགའ་ཤོས་དེ་དེ་ཤུགས་རྒྱག་ན། ད་ང་རང་ཆེན་པོ་ཆགས་དུས་ཡ་རྩེད་མོ་རྩེ་ཐུབ་ཡ། རྩེད་མོ་རྩེ་ནས་པེ་ཤ་རག་ཡ་འགྲོ་ཡོད་ར། ད་པོ་རོ་ཕེ་ཤ་ནལ་འགྲོ་ད། ཨེ་འགྲོ་ཆེད་ལས་པ་བྱེད་ཡ་ཐབས་ཤེས་གཏང་དགོས་ར། ཡིན་ནའི་འོན་ཏེ་མ་བྱེད་ན་སློབ་སྦྱོང་བྱེད་དེ་ར། སློབ་སྦྱོང་བྱེད་བྱེད་རྩེད་མོ་ཞོར་ལ་རྩེ། རྩེད་མོ་དེ་འགྲོ་ན་སོ་སོ་དགའ་ཤོས་ན་རྩེད་མོ་རྩེ་པེ་ཤ་རག་ཨ་འདྲ་བྱེད་བྱེད་ཐུབ་ར། རྩེད་མོ་དེ་མ་འགྲོ་ན་སློབ་སྦྱོང་བྱེད་ནས་ཡང་མང་པོ་བྱེད་ཡ་ར། ང་ད་ལྟ་སློབ་སྦྱོང་བྱེད་ནས་ང་འདི་བྱེད་ཀྱི་འདུག་ཕི་ཟི་ཡོ་བྱེད་ཀྱི་འདུག་རྐང་རྩེད་སྤོ་ལོ་མ་འགྲོ་ན་ཕི་ཟི་ཡོ་བྱེད་ཡ་ཡོད་ར། ང་ཚོ་ཡུ་ནི་ག་རེ་ཡུ་ནི་འགྲོ་སློབ་གྲྭ་འགྲོ་ཨ་ནི་ཨ་འདྲ་བྱེད་འགྲིག་གོ་ར། གཞི་རྩའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ལོ་ལྟར་རྩེད་འགྲན་པ་གསར་པ་མི་ཉུང་བ་ཞིག་མཇལ་རྒྱུ་ཡོད་ལ། ཕྱོགས་གཞན་ཞིག་ནས་རྩེད་འགྲན་པ་ཁག་ཅིག་ལོ་ལྟར་རང་ཉིད་ཀྱི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་དུས་ཚོད་ཆེད་མངགས་བཏོན་ཏེ་རྩེད་འགྲན་ནང་ལ་མཉམ་ཞུགས་གནང་བཞིན་ཡོད་པ་དང་། འདི་ག་གསར་འགོད་པ་རྩེད་འགྲན་དབུ་འབྱེད་ཀྱི་མཛད་སྒོའི་ཐོག་བཅར་བའི་སྐབས་ལ། ད་ལོ་རྡ་ས་རུ་ཁག་ནང་ལ་རྩེད་བཞིན་པ་ཟླ་བ་བཀྲ་ཤིས་ལགས་དང་ལྷན་དུ་བཀའ་མོལ་ཞུ་རྒྱུའི་གོ་སྐབས་ཤིག་བྱུང་། ང་རང་མིང་ལ་ཟླ་བ་བཀྲ་ཤིས་ལབ་ཡོད་ར། ཨ་ནི་ནང་གཞིས་ཆགས་དེ་ཕར་བན་དྷ་ར་ནས་ཡིན་པ། ཨ་ནི་སློབ་གྲྭ་དེ་ག་རེ་ང་ཚོ་ཊི་སི་ཝི་སྦེལ་ཀོབ་པེ། ཡ་2004་ནས་2012་བར་དུ། ཕུཊ་བོལ་རྩེ་འགྲོ་དུས་ད་ཉི་མ་ནས་ད་ཆུང་ཆུང་སྐབས་དུས་ནས་རྩེ་དགའ་བོ་ཡོད་ར། སློབ་གྲྭ་ལ་རྐང་རྗེན་མ་ཡང་མང་པོ་རྩེ་མྱོང་ཡོད། ཨ་ནི་སློབ་གྲྭ་ཁ་ཅིག་འདི་ཡང་ད་འདི་ཇུ་ད་དཀའ་བོ་ཅིག་ཡོད་རེད། ང་ཚོ་ཕར་སློབ་གྲྭ་ཁོ་རང་ལ་སྒྲིག་གོ་རེད། སྒྲིག་ཆས་བ་ལ་གྱོན་འདི་གྱོན་ནས་མང་པོ་རྩེ་མྱོང་ཡོད། ད་ལྟ་རང་ལོ་29་ལ་སོན་པ་ཟླ་བ་བཀྲ་ཤིས་ལགས་ལ་མཚོན་པ་ཡིན་ན། དེ་སྔ་སྤྱི་ལོ་2013་ལོ་ནས་བྱས་བྱས་ད་ལྟ་བར་དུ་རྒྱལ་ཡུམ་ཆེན་མོ་རིམ་པ་10་ཙམ་གྱི་ནང་ལོགས་ལ་ཡ་རྩེད་འགྲན་གནང་འདུག་ཁོང་དུས་རྒྱུན་ཚོང་ལས་ཀྱི་ཐོག་ནས་འཚོ་བ་སྐྱེལ་བཞིན་ཡོད་པ་ཡིན་ནའི། སོ་སོ་ཆུང་དུས་སློབ་གྲྭའི་སྐབས་ནས་རྐང་རྩེད་སྤོ་ལོ་ལ་བཅངས་པའི་གི་དོ་སྣང་དང་སྤྲོ་སྣང་འདིའི་རྐྱེན་གྱིས་ད་ལོ་མུ་མཐུད་ནས་རྩེད་འགྲན་ནང་ལོགས་ལ་ཡ་མཉམ་ཞུགས་གནང་འདུག་པ་མ་ཟད། ཁོང་གིས་གསུང་ཡ་ལ་བྱས་པ་ཡིན་ན། རྩེད་མོ་རྩེ་ཡ་འདི་འཕྲོད་བསྟེན་ལ་ཕན་པ་ཙམ་མ་ཟད། རྐང་རྩེད་སྤོ་ལོ་འདིའི་ཐོག་ནས་སོ་སོའི་བསམ་བློ་རྩེ་གཅིག་ལ་གནས་ཐུབ་ཡ་གི་དམིགས་བསལ་ཁྱད་ཆོས་ཤིག་ཡོད་པ་གསུང་གི་འདུག་སློབ་གྲྭ་སྐབས་དུས་ནས་ར། ཕུཊ་བོལ་ལབ་དེ་དཔེ་དར་སྲོལ་ཡོད་ར། ང་ཚོའི་སློབ་གྲྭ་ལ་ཡོད་ར། གཟའ་སྤེན་པ་ཉི་མ་སྐབས་སུ་ད་བེད་ཁོ་ར་པེག་རེད་ད། ཐང་འདི་གང་ས་བེད་ཏག་ཏག་རེད། གཞན་པ་རྩེད་མོ་ད་ང་ཚོ་ཝོ་ལི་བོལ་འགྲོ་ད་བཱ་སི་ཀེ་ཊི་འདི་ཚོ་དཔེ་ཏིས་རྩེ་མཁན་ཏིས་ཉུང་ཉུང་རེད་ད། རྩེ་མཁན་ད་ཡོད་རེད་དེ་ཡིན་ནའི་ཏིས་ཉུང་བ་འགྲོ་ཡོད་རེད་ད་ར། གཅིག་ག་ལ་ང་རང་ཡི་ཕུཊ་བོལ་རྩེ་ཡ་དེ་ད་ཨིན་ཊ་རེ་སི་ཊི་འགྲོ་ཅིག་ལབ་དགོས་ར་ད། འོན་ཏེ་འདི་ད་རོགས་པ་གི་བརྒྱུད་ནས་སླེབས་ཀྱི་འགྲོ་ད་ཨེ་འདྲ་འགྲོ་ཆགས་ཀྱི་འདུག་བསམ་གྱི་འདུག་དྲང་པོ་བཤད་ན། ཨ་ནི་ལྟད་མོ་ལ་གློག་བརྙན་ནང་ལྟ་གོ་ར་བ། དེ་འདྲས་ཀྱི་བརྒྱུད་ནས་ང་ལ་ནི་ཤུགས་ཆེན་པོ་ཨ་ནི་དེ་ཆགས་སོང་ལབ་ཡ་ཅིག་ད་ཇི་སིམ་རྩེ་ཡ་དེ་ད་ཕྱིས་སུ་ད་ང་2013་ནས་འགོ་བཙུགས་ཡིན་པ། ཨེ་འདྲ་རེད། 2013་ནས་འགོ་བཙུགས་ཡིན་ལབ་ན་ད་ཕལ་ཆེར་ད་ལྟ་2023་ཕལ་ཆེར་ལོ་10་འགྲོ་ཞིག་རྩེས་འདུག་ག། རྩེད་མོ་ལབ་ཡ་དེ་ད་དུས་རྒྱུན་དུ་ད་རྩེད་བསྡད་པ་རེད་ཅེ་ན་སོ་སོ་གི་ད་ལུས་ལས་ད་གཟུགས་པོ་ལས་ཡག་པོ་བྱས། རྩེད་མོ་བརྒྱུད་ནས་སོ་སོ་ཤེས་ཡོན་མང་པོ་སྤེལ་ཡོད་རེད་བསམ་གྱི་འདུག་དྲང་པོ་བཤད་ན། ཁོང་ཁྲོ་ཟ་དུས་ག་ལ་ཁོང་ཁྲོ་གང་འདྲའི་སྒོམ་སྟངས་འགྲོ་ད་ང་ཚོས་ཁ་ཤས་ལབ་ཀྱི་འདུག་ཕུཊ་བོལ་རྩེ་ཡ་དེ་ཁ་ཤས་ཀྱིས་ལབ་ན་བེསི་ཊི་མེ་ཌི་ཊེ་ཤན་ཡིན་ལབ་གོ། ག་ཅིག་ལབ་དུས་ག་ལ་སྐར་མ་ང་ཚོ་90་ནང་ལོགས་ལ་ལྟ་ཡོད་ར། ང་ཚོ་གི་དོ་སྣང་དེ་ག་བ་ལ་མ་ག་བ་ལ་སླེབས་བསྡད་ཀྱི་ལབ་ན་ང་ཚོ་ཕུཊ་བོལ་རང་ལ་དོ་སྣང་སླེབས་བསྡད་ཀྱི་རེད་བ་ཡ། ཨ་ནི་ཕྱི་ལོགས་ལ་ཡི་དོ་སྣང་སླེབས་མ་རེད་བ་ཡ། ཕུཊ་བོལ་རང་ལ་མགོ་འཐོམ་བསྡད་ཀྱི་རེད་བ། རྩེད་མོ་རྩེ་གི་རེད་བ་ཡ། འོན་ཏེ་གི་རྩེད་མོ་ལབ་ཡ་དེ་ད་སོ་སོའི་ལུས་ལས་གལ་ཆེན་པོ་བྱས་སོ་སོའི་སྤྱོད་པ་འཁྱེར་སྟངས་བྱོས་ར། འོན་ཏེ་ལ་དཔེ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འོན་ཏེ་བསམ་གྱི་འདུག། མ་ཟད་ཁོང་གིས་ད་བར་རྐང་རྩེད་སྤོ་ལོ་རྩེད་པའི་མྱོང་བ་དང་འབྲེལ་དེ་སྔ་དང་བསྡུར་ན་ད་ཆ་བོད་པའི་སྤྱི་ཚོགས་ནང་ལ་རྐང་སྤོལ་རྩེད་འགྲན་པའི་རྩལ་དང་རྣམ་དཔྱོད་སོགས་ཕྱོགས་ཡོངས་ནས་ཡར་རྒྱས་ཡག་པོ་ཕྱིན་ཡོད་པ་དང་། ལྷག་པར་དུ་རྐང་སྤོལ་གྱི་ཐོག་ལ་མདུན་ལམ་བཟོ་རྒྱུའི་གོ་སྐབས་ཡང་བཟང་དུ་ཕྱིན་ཡོད་པ་གསུང་གི་འདུག། ད་རྩེད་ནས་ད་ལོ་10་འགྲོ་གོ་ར། སྔོན་མ་ད་དང་པོ་ང་ཇི་སིམ་རྩེད་པའི་སྐབས་སུ་ལེན་ད་འདི་སྔོན་ནས་ད་རྩེད་མཁན་མང་པོ་ཡོད་ར། ད་མི་རབས་དེ་ང་ཚོའི་རྒན་པ་ལ་རྩེད་ཡོད་ར་ཡ། ཡིན་ནའི་ད་འདི་སྔོན་མའི་རྩེད་སྟངས་དང་ད་ལྟ་གི་རྩེད་སྟངས་འདི་ལ་གཞི་བཞག་པ་འདྲ་བྱས་ན། ཡོད་ཁྱད་པར་ཡོད་རེད་དྲང་པོ་བཤད་ན། སྔོན་མ་གི་ང་ཚོ་གི་རྩེད་སྟངས་དེ་ད་ངེད་ཀྱི་སློབ་གྲྭ་སྐབས་དུས་ལ་མཐོང་དུས་ག་ལ་རེད། ང་རང་རྩེད་པའི་སྐབས་སུ་སྔོན་མ་2013་ནས་འགོ་བཙུགས་དུས་བཙུགས་པའི་སྐབས་སུ་ལ་རེད། མང་ཆེ་ག་འདྲ་རུ་རེད་ལབ་ན་གེམ་འདི་མང་ཆེ་གཞུ་རྒྱུག་ཤུ་ལོས་གཞུ་རྒྱུག་ཤུ་ལོས་མ་གཏོགས་དམིགས་བསལ་གྱི་ཁྱེད་ཊེག་ཊིག་འདི་འདྲ་གང་ཡང་ཡོད་མ་རེད། ད་དེང་སང་འགྲོ་ཆ་བཞག་ན། ཕྱོགས་མཐའ་ཁག་མང་པོ་ནས་སླེབས་ཀྱི་རེད་བ་ཡ། ཁ་ཤས་ཀྱིས་ཀོ་ཆ་ཧ་ཡར་བྱེད། ཁ་ཤས་ཀྱིས་ད་ང་ཚོ་ཊིམ་ནང་ལ་རྡ་ས་ཊིམ་ཁོ་རང་ནང་ལ་ཆ་བཞག་པ་རེད་བྱས་ན་བསམ་འགྲུབ་ཨའི་ལིག་རྩེད་མཁན་རེད་བ་ཡ། ཁོ་རང་གིས་ཊེན་འགྲོ་བྱེད་བྱེད་བྱས་ཁོ་རང་གི་བརྒྱུད་ནས་ཨ་ནི་མང་པོ་ཤེས་ཀྱི་ཡོད་ར། སྔོན་མ་འགྲོ་ཆ་བཞག་ན་ང་ཚོ་ཡུ་ཊུབ་ལ་ལྟ་ཡ་གང་ཡང་ཡོད་མ་རེད། ཨ་ནི་ཊི་ཝི་ནང་ལ་གང་ཡང་དམིགས་བསལ་གྱི་ལྟ་ཡ་འདྲ་འདྲ་གང་ཡང་ཡོད་མ་རེད་བ། དེང་སང་འགྲོ་ཆ་བཞག་ན་ཡུ་ཊུབ་ནས་ལྟ་ཡ་རེད། ལྟད་མོ་ནས་ག་རེ་དེ་ཊི་ཝི་ནང་ལྟ་བྱས་སྦྱང་ཡ་དཔེ་མང་པོ་རེད་བ་ཡ། ཨ་ནི་དེང་སང་གེམ་ལྟ་བ་རེད་བྱས་ན་རང་བཞིན་གྱིས་གེམ་མཐོང་གི་རེད། ད་ཁོང་ཚོ་གི་གེམ་བོལ་པ་སིང་དེ་ཚོ་སྤྲད་ཡ་འགྲོ་ད་ག་འདྲ་ལམ་གཅིག་ཡོད་ར། ཨོར་ག་ནའིཛ་དཔེ་ཡོད་རེད་ཡ། འོང་དེ་བསམ་གྱི་འདུག་ཡ། དེང་སང་དང་སྔོན་མ་གི་ཆ་བཞག་ན་རྦད་ཁྱད་པར་ཡོད་རེད་བསམ་གི་འདུག་ངས་འདི་གཅིག་ག་རེ་ཞུ། དཔེར་ན་དེང་སང་སྤྱིར་བཏང་ད་ལྟ་ང་ཚོའི་གི་ཕུཊ་བོལ་རུལ་སི་ནང་ལོགས་ལ་ད་གང་ཡང་ཡོད་མ་རེད་ད། ད་ང་ཚོ་ཡང་དཔེར་ན་ད་ལྟ་རྡ་རམ་ས་ལ་ཊིམ་ནང་ལོགས་ལ་ཕྱི་ལོགས་ནས་མི་མང་པོ་ཉོས་འདུག་ཊིམ་གཞན་པ་གིས་མང་པོ་ཉོས་ཡོད་རེད། རེད་རེད། ཡང་འདི་ག་འདྲ་འདྲ་མཐོང་གི་འདུག་འདི་ཡང་དེང་སང་ཏིས་དར་སོ་ཆེན་པོ་འགྲོ་འདུག་ཡག་པོ་རེད་བསམ་གི་འདུག་དྲང་པོ་བཤད་ན་དངོས་གནས་བཤད་ན། པི་ལེ་ཡར་ཁོ་རང་ལ་ད་དངུལ་འདྲ་ཅིག་རག་གི་རེད། ཡིན་ནའི་དངུལ་ད་མིན་ཞེ་པོ་ཕོན་ཆེན་པོ་དེ་འདྲ་ད་སྤྲད་དགོས་མ་རེད། ད་ང་ཚོས་ད་དམིགས་བསལ་གྱི་ཕུཊ་བོལ་ལིག་དེ་ཆུང་ཆུང་རེད་ཅིག་ག་ལ་ཨ་ནི་རྒྱབ་སྐྱོར་ཡང་ཉུང་ཉུང་རེད་དྲང་པོ་བཤད་ན། དཔེ་བཞག་ན་རྡ་རམ་ས་ལ་ཁོ་རང་ཚོགས་པ་དེ་ལ་པེ་ཤ་རག་ཡ་དཔེ་ཁག་པོ་འདུག་ཡ། ད་ཕྱི་ལོགས་ནས་པི་ལེ་ཡར་ཉོ་ཡ་ད་ཕྱིས་སུ་ད་ལོ་བཞི་གསུམ་བཞི་ནང་ཨེ་འདྲ་འདྲ་ཆགས་སོང་ཡ། སྔོན་མ་ཨེ་འདྲ་མེད་པ་ཡ། གཞིས་ཆགས་གཅིག་ནས་ད་པི་ལེ་ཡར་སུ་ཡོད་རེད་ཅེ་ན་ད་ག་རང་མ་གཏོགས་ཨ་ནི་དམིགས་བསལ་ཕྱི་ལོགས་ནས་ཉོས་དེ་འདྲ་གང་ཡང་བྱེད་ཀྱི་མེད་པ་ཡ། ད་དེང་སང་ད་པི་ལེ་ཡར་ཉོས་བྱས་ཨ་ནི་དེ་ལ་པེ་ཤ་སྤྲད་མཐུན་རྐྱེན་སྤྲད་ཨ་ནི་ཅིག་ཡོད། འོ་དེ་ཡག་པོ་རེད་བསམ་གི་འདུག་དྲང་པོ་བཤད་ན་པི་ལེ་ཡར་ཁོ་རང་ལ་ཡག་ཕན་ཐོགས་ཀྱི་རེད། ཨ་ནི་ག་ལབ་དགོས་རེད། གེམ་ལྟད་མོ་ལྟ་མཁན་ཡོང་གི་རེད་ཅེ་ན་ལྟད་མོ་ཆེན་པོ་ཡོང་གི་རེད་བསམ་གི་འདུག་རྩེད་མོ་རྩེ་ན་གོ་སྐབས་འདྲ་བོ་ག་རེ་འདུག་ད། དཔེར་ན་ད་ལྟ་བསམ་གྲུབ་ད་ཅིག་མཐོང་ཡ་ཡོད་རེད། ད་ལྟ་ལིག་ནང་ལོགས་རྩེ་མཁན། ང་ཚོ་བོད་པ་ལ་གོ་སྐབས་འདྲ་བོ་ག་རེ་མཐོང་གི་འདུག་ཁྱེད་རང་གིས། ད་དཔེར་ན་ཁྱེད་རྒྱུན་རིང་པོ་རྩེས་འདུག་རྩེད་མོ། གོ་སྐབས་ལབ་ནས་ད་དང་པོ་དེ་ད་སོ་སོའི་མེན་དེ་ད་པེ་ཤན་ལབ་དེ་ལབ་དགོས་རེད་ད། ང་འདྲ་བོ་ཆ་བཞག་ན་རྩེད་མོ་རྩེ་ཡ་དེ་ག་ལབ་དགོས་རེད། ད་ང་རྗེས་མ་ཨ་ནི་ང་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཡ་གི་ཨེ་འདྲ་འདྲ་བསམ་བློ་འདྲ་འཁྱེར་ནས་ངེད་ཀྱི་གེམ་འདི་རྩེ་མེད་དྲང་པོ་བཤད་ན་ཡོད་ར། ང་རང་རྩེ་དགོས་ཡ་བསམ་བློ་འདི་ག་རེ་ག་རེ་བྱས་ནས་རྩེ་ཡིན་ལབ་པ་རེད་ཅེ་ན་སོ་སོ་གི་ད་ཅིག་དཔེ་འདི་ཡོད་ར་པེ་ཤན་ཡོད་ར་འོ་འདི་རང་ཆེད་དུ་རྩེ་རང་ཆེད་དུ་རྩེ་ཡིན་ར། ཡིན་ནའི་གོ་སྐབས་ད་དཔེ་མང་པོ་ཡོད་ར་བསམ་དྲང་པོ་བཤད་ན། དེང་སང་རྒྱ་གར་ནང་ལ་ཆ་བཞག་པ་རེད་ཅེ་ན་ཡོད་ར། ད་ལིག་མང་པོ་འགྲོ་གི་འདུག་ཡ། དེ་འདྲའི་ནང་ལ་རྩེ་ཡ་གི་གོ་སྐབས་མང་པོ་རག་རེད་བསམ་གི་འདུག་ར། དྲང་པོ་བཤད་ན་མདང་དགོང་རང་ང་ལ་ཤིམ་ལ་གི་ཤིམ་ལ་FC་ཁོ་རང་གི་ཕོན་སླེབས་སོང་ར། ཁྱོད་རང་ཡོང་ཐུབ་ན་ཡག་པོ་འདུག་འགྲོ་ལབ་སོང་ང་ལ་ཡ། ཧི་མ་ཅལ་ལིག་ནང་རྩེ་ནས་བཀྱག་ཐུབ་པ་འདྲ་བྱས་ན། ཁོ་ཚོས་ཀྱི་ལིག་ང་ད་ཨའི་ལིག་ལབ་ཤི་ཏོ། འོ་འདི་གི་སེ་ཀེན་ཌི་བི་ཤན་ནང་ལ་ཨ་ནི་རྩེ་ཡ་གི་གོ་སྐབས་དེ་འདྲ་རག་གི་རེད་ལབ་སོང་ཡ། འོ་དེ་ནས་ད་སྦྱང་ཡ་དཔེ་མང་པོ་ཡོད་ར། གོ་སྐབས་ད་དཔེ་མང་པོ་ཡོད་དྲང་པོ་བཤད་ན། གཙོ་བོ་དེ་པེ་ཤན་དགོས་རེད་བསམ་གི་འདུག་རྩེད་མོ་རྩེ་ཡ་ལབ་ཤི་ཏོ་འོ་དེ། རྩེད་མོའི་གོ་སྐབས་དང་འབྲེལ་ཞི་བ་འདུལ་ལགས་དང་བཀའ་མོལ་ཞུས་པའི་སྐབས་སུ། ཁོང་ད་བར་ཨོ་གླིང་གི་རྩེད་འགྲན་ཆེ་ཁག་ལྔ་ཙམ་གྱི་ནང་ལ་མཉམ་ཞུགས་གནང་པའི་ཁོངས་ནས་དགའ་ཤོས་དང་དྲན་གསོ་ཆེ་ཤོས་དེ་ནི་སྤྱི་ལོ་2019་ལོ་ལ་ཁོང་ཨོ་གླིང་གི་རུ་ཁག་ནང་ལ་འདེམས་ཐོན་ཐོག་ཉི་ཧོང་ནང་ལ་འཚོགས་པའི་དགུང་ལོ་14་མན་གྱི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལ་མཉམ་ཞུགས་གནང་པ་དེ་ཡིན་པ་གསུངས་བྱུང་། མེལ་བོན་ལ་གཅིག་རྩེད་ཡོད་རེད། ཊུར་ན་མེན་ཊི་ཀོམ་པི་ཊི་ཤན་གཅིག་རྩེད། 2019་ལ་ང་ནམ་རྒྱུན་ཀླབ་བསྡད་ཡོད་ར། ཀླབ་གཅིག་རྩེད། ཨ་ནི་ཉི་ཧོང་ལ་ལོ་14་འོག་ལ་International Youth Championship རྩེ་ག་འགྲོ་ར། འོ་འདི་གཅིག་བྱས། ཨ་ནི་2019་སྤྱི་ཟླ་9་པ་ནང་ལ་National Youth Championship ད་ཨོ་སི་ཀྲི་ལི་ཡ་གང་ཟག་ཡ་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོ་འགྲན་བསྡུར་འགྲོ་ཡོད། འོ་འདི་རྗེས་ནས་ད་Club Olympic Newcastle Olympic ལ་ས་ཐམས་ཅད་དེ་འོ་འདི་ལ་ཐེངས་མ་ལོ་གཅིག་གཉིས་རྩེད། ཨ་ནི་Newcastle Jets ལ་རྩེ་བར། ད་Newcastle Jets སིད་ནི་ལ་NPL གཞན་པ་ཅིག་ཡོད་ར། ད་ཡ་ག་ནིའུ་ཁ་སལ་ལ་ཡ་ནིའུ་ཁ་སལ་རང་ལ་NPL ཡོད་ར། National Premier League ལ་ཅིག་ཡོད་ར། སིད་ནི་ལ་National Premier League ལ་ཅིག་ཡོད། སིད་ནི་ལ་དེ་རྩེད། ཨ་ནི་ད་གཞན་པ་མང་པོ་མང་པོ་རྩེ་ཡོད་མ་རེད། ད་ལོ་རྟག་པ་གཅིག་པ་འགྲོ་རེད། National League འགྲོ་ཁབ་འགྲོ་གཅིག་པ་འགྲོ། La Liga ཡིན་ན་Premier League ཁོང་ཚོ་གཅིག་པ་རེད། ད་ཨ་འགྲོ་གཅིག་པ་གཅིག་པ་འགྲོ། དཔེར་ན་ད་ལྟ་བར་དུ་རྩེད་མོ་མང་པོ་རྩེས་འདུག་དེ་ནང་ལོགས་ནས་སྐྱིད་ཤོས་འགྲོ་ལབ་དགོས་རེད། སོ་སོ་སེ་ཊི་སི་ཕེག་ཤན་ཆེ་ཤོས་འགྲོ་ཅིག་ག་བ་ནས་རག་ཞེ་ད་ཉི་ཧོང་འདི་འདྲ་ཡིན་པ་ར། རྒྱལ་ཁབ་གཞན་པ་འགྲོ་ར། རྒྱལ་ཁབ་གཞན་པ་འགྲོ་དུས་ད་མི་གཞན་པ་མང་པོ་ར། རྒྱལ་ཁབ་གཞན་པ་ནས་ཡང་ཊིམ་གཞན་པ་འགྲོ། ད་བྷར་ཛིལ་འགྲོ་ལས་སོ་ཡུ་རོབ་ནས་ཇར་མ་ནི་ཨ་འགྲོ་ལས་ས། འོན་ཏེ་དེ་ཡོད་སྐྱིད་པོ་བྱུང་། མི་ཚང་མ་ལོགས་ཀ་ལོགས་ཀ་ར། ད་སྐད་ཡིག་དང་མི་རིགས་ཚང་མ་ལོགས་ཀ་ར། འོན་ཀྱང་ཚང་མ་མཉམ་དུ་ད་ཚང་མ་ཧོ་ཊེལ་ཚང་མ་མཉམ་དུ་བསྡད། ཚང་མ་སྐྱིད་པོ་བྱུང་སོང་ང་ཚོ་ཨ་ཕྱི་ནས། དེ་ཉི་ཧོང་སྐྱིད་ཤོས་རེད་ཤག་ད་དེ་དུས་ཁྱེད་རང་ཕལ་ཆེར་བོད་པ་གཅིག་པོ་ཡིན་གྱི་རེད། བོད་པ་གཅིག་ཡིན་བསམ། ད་མི་ཚང་མ་ང་རྒྱབ་སྐྱོར་ཡོད་བྱས་སོང་། འོན་ཏེ་དེ་འགྲོ་དུས་མི་ཚང་མ་རྒྱབ་སྐྱོར་བྱེད། ད་བོད་པ་རེད། ད་བཀའ་དྲིན་ཆེན་པོ། ད་མི་ཚང་མ་ང་བཀའ་དྲིན་ཆེ་ཡོད་ཆེན་པོ་བྱུང་། ཁ་ཆེ་ལ་མི་ཚང་མ་རྒྱབ་སྐྱོར་བྱེད་ཀྱི་ད་ང་བོད་པ་ཡིན་པ་བསམ། ང་སྤོབས་པ་འགྲོ་ཡོད་ལས། ད་བོད་པ་ཡིན་ད་ད་འདོད་ཡང་ང་དཀའ་ལས་མང་བ་རྒྱག་འོ་འདུག་ད་དཀའ་ལས་རྒྱག་ནས་ད་དེ་ལས་མང་བ་ད་འདོད་མང་བ་འགྲོ་ཡ་འགྲོ་ཞུ་ཡ་ཨ་འགྲོ་ལས་ང་སེམས། དེང་སང་ཨོ་སི་ཏུ་ད་ང་ད་ལྟ་ཁ་སང་དེ་ལས་ར་རྡ་རམ་ས་ལ་ནས་དེང་སང་ཨོ་སི་ཏུ་བསམ་གི་འདུག་ག་ར་རྩེད་མོ་མང་མང་གོ་སྐབས་འགྲོ་ད་དེ་ཨ་ལ་ལྷོ་ཕྱོགས་འགྲོ་ཡིན་ན་ག་ར་ཁོང་ཚོ་ཁླབ་འདྲ་མང་པོ་བཙུགས་གི་འདུག་དེང་སང་ཡང་རྩེད་ཐང་རྩེད་མོ་ཁོང་ཚོ་ཁླབ་བཙུགས་ཡ་འདྲ་ཡག་ག་མཐོང་གི་འདུག་དེང་སང་སྔོན་མ་སྔོན་མ་ཡིན་ན་ད་ཨ་འདྲ་མང་པོ་མེད། ང་ཚོ་གེམ་ཆེན་མོ་ལ་ང་ཏིས་ཏིས་ལྟ་ཡར་མ་གཞི་ཆུང་ཆུང་སྐབས་སུ་གེམ་ཆེན་མོ་དེ་ཏིས་ཏིས་ལྟ་ག་ཡོང་ང་འདྲ་བྱེད་པ་མ་གཞི་གཞན་པ་མང་པོ་མེད། ང་མང་པོ་ཡོད་དྲན་པ་སུས་མི་འདུག་ཕ་གི་སླེབས་ཚར་ད་གོ་སྐབས་མང་འདུག་ད་ཁླབ་ས་ཆ་ཆུང་ཆུང་གཅིག་ལ་ཡ་རྡ་རམ་ས་ལ་འགྲོ་ཡིན་ན་ཡ་ས་ཆ་ཆུང་ཆུང་ལ་ཁླབ་གཉིས་གསུམ་བཞི་ལྔ་མང་པོ་འདུག་བོད་ལ་མང་པོ་ཡོད་དེ་སོ་སོ་ག་པར་འགྲོ་ན་འགྲིག་གོ་ར། ད་སོ་སོ་ཁླབ་ལ་ད་སོ་སོ་ཕི་འགྲོ་ཡིན་ན་ད་རེ་ཇི་སི་ཊེ་ཤན་འགྲོ་ཡིན་ན་པེ་ཤ་ཏིས་ཏིས་སྟེར་བ་དང་འོན་ཏེ་སྤྲད་ན་སོ་སོ་རྩེ་ཡ་གོ་སྐབས་ཡོད་ཡོད་ཡག་པོ་རེད། སོ་སོ་ཡག་པོ་རྩེ་ན་གོ་སྐབས་དཔེ་མང་པོ་འདུག་བོད་ལ་ད་སོ་སོ་ག་ར་སོ་སོ་དཀའ་ལས་རྒྱག་སོ་སོ་དེ་བྱས་ན་གོ་སྐབས་ཡོད་རེད། གོ་སྐབས་ད་ཡོད་ཤག་ཉི་མ་ཁྱེད་རང་དང་པོ་ཆུང་ཆུང་ཡིན་དུས་གེམ་ཆེན་མོ་ལྟ་ག་འགྲོ་གོ་ར། དེ་དུས་བསམ་བློ་དེ་འདྲ་འཁོར་མྱོང་ཡོད། མ་འོངས་པ་ལ་ད་ང་ཇི་སེམས་རྩེ་ཐུབ་པ་བྱེད་ཀྱི་ལབ་ཡ་འགྲོ། ཨ་འདྲ་ད་བསམ་བློ་འཁོར་ཁོམ་མ་སོང་། ངོ་མ་ད་ཆུང་ཆུང་ར་ད་སོ་སོ་ལྟ་ཡ་གཅིག་པུ་མ་རྗེས་མ་ག་རེ་བྱེད་ཨ་འདྲ་བསམ་བློ་འཁོར་ཁོམ་མེད། རྗེས་མ་ངོ་མ་ད། ཨོ་སི་ཀྲོ་ལི་ཡ་གོ་སྐབས་ད་ཡག་པོ་ཡོད་རེད། གོ་སྐབས་ཡག་པོ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ཊིམ་ནང་ཞི་བ་ལགས་ཅིག་ཡོད་ར། ཁོ་ད་ལྟ་ནིའུ་ཀ་སལ་ཇེཊ་སི་ནང་རྩེ་ཡོད་ར། གོ་སྐབས་དཔེ་ཡག་པོ་རེད། གང་ཡིན་ཟེར་ན་ནིའུ་ཀ་སལ་ཇེཊ་སི་དེ་ཨོ་སི་ཀྲོ་ལི་ཡ་གི་ད་ལྟ་རྒྱལ་ཁབ་ནང་ལིག་ཅིག་ཡོད་རེད། འོ་འདི་ལྟ་དེ་ནི་རྒྱལ་ཁབ་གཞན་པ་དེ་ཚོ་ཡ་ད་དཔེ་ཆ་བཞག་ན་ཨིང་ལན་ནས་མི་ལྟ་ག་ཡོང་གི་རེད། སི་པེན་ནས་མི་ལྟ་ག་ཡོང་། ཁོང་ཚོ་ལྟ་གི་རེད་ད། ཨོ་སི་ཀྲོ་ལི་ཡ་གི་ལིག་ལྟ་གི་རེད། གོ་སྐབས་ཡག་པོ་རེད། ནི་ཨོ་སི་ཀྲོ་ལི་ཡ་ད་ནི་རྩེད་ནུས་ཡག་པོ་ཡོད་ན་ད་རྒྱལ་ཁབ་གཞན་པ་འཁྱེར་གི་ར། ཉོ། མོན་དེ་ནི་ཨོ་སི་ཀྲོ་ལི་ཡ་གི་རྐང་རྩེད་སྤོ་ལོ་གི་གོ་སྐབས་འགྲིག་ཤག་ཡིན་ན་ཡང་ཡག་པོ་ཡག་ད་ན་ཤུགས་རྒྱག་དགོས་རེད། དཔེ་ཤུགས་རྒྱག་དགོས་རེད། ལས་སླ་པོ་མ་རེད། ལས་སླ་པོ་ད་མ་རེད། དཔེར་ན་མ་འོངས་པ་ལ་ཁྱེད་རང་ག་རེ་བྱེད་ཡིན་པས། སི་པོར་ཊི་པར་སན་བྱེད་ཡིན་པས། ག་རེ་བྱེད་ཡིན་པས། རྩེད་མོ་རང་ཐོག་ལ་ཤུགས་རྒྱག་ཡིན་པས། སློབ་སྦྱོང་སྤྱིར་བཏང་སློབ་སྦྱོང་ག་རེ་བྱེད་དགོས་ད་ལྟ། ད་ཧའི་སྐུལ་ར་ད་ལྟ་ད་ཨང་རྩིས་ཚན་རིག་དབྱིན་ཇི་ད་དེ་ཚོ་ད་ད་རང་ར་དེ་ཚོ་བྱས་ལ། སྔོན་མ་ང་ལོ་5་ཆུང་ཆུང་དེ་ང་པུ་ལིས་ཆགས་སྙིང་འདོད་ར། ང་ཉེན་རྟོག་པ། དེ་ད་ང་སྔོན་མ་ཆུང་ཆུང་འདི་ར་ནི་ང་ཏིས་ད་རྒན་པ་ཆགས་ནས་པཱ་ལགས་ཨ་མ་ལ་སློབ་སྦྱོང་ཡག་པོ་བྱས་ལ་ཏིས་ད་སྨན་པ་འདྲ་བོ་ཆགས་ན་ཡག་པོ་འདུག་ལས་དེ་ད་ཨེ་འདྲ་འདྲ་བོ་ར། ཡིན་ན་ཡང་དྲང་མོ་བཤད་ན་ང་རང་ང་ལ་བསམ་པ་རྐང་རྩེད་སྤོ་ལོ་རྩེད་ན་ཏིས་ད་རྐང་རྩེད་སྤོ་ལོ་དཔེ་པོ་རོ་ཕེ་ཤ་ནལ་མ་ཡིན་པའི་ད་སོ་སོ་སོ་མི་ཚེ་ནང་རྐང་རྩེད་སྤོ་ལོ་ཏིས་རྩེ་གི་འདུག་འོ་ནི་འདི་ང་འགྲིག་ཤག་ཡང་ངོ་ནས་ནི་ང་ཅིང་གོ་པ་ཨེན་ཇི་ནི་ཡར་ཅིག་ཆགས་ནི་རྐང་རྩེད་སྤོ་ལོ་ཏིས་ཏིས་ཟེར་ན་ང་འགྲིག་ས་རེད། རྗེས་མ་མ་འོངས་པ། བཀའ་མོལ་ཁྲོད་ཁོང་རྣམ་པས་རྩེད་མོའི་མདུན་ལམ་ཐོག་ལ་བསྐྱོད་པའི་སྐབས་ལ་གཙོ་བོ་སོ་སོའི་ངོས་ནས་དོ་དབྱིངས་དང་སྡུག་རུས་ཆེན་པོ་ཡོད་པ་མ་ཟད། ཕ་མ་དང་ནང་མིའི་རྒྱབ་སྐྱོར་དེ་ཡང་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་འདུག་དེ་ང་དེ་ལ་ཧོབ་རེད། ཧོབ། སོ་སོ་སོ་སོ། དེ་ན་ང་ཚོ་གིབ་ཨབ་ལབ་དོ། གིབ་ཨབ་མ་བྱེད་ནི་དངོས་གནས་ཁྱོད་རྐང་རྩེད་སྤོ་ལོ་རྩེད་ན་ཡག་པོ་ཆགས་སྙིང་འདོད་ན་ཁྱོད་ཨུ་ཚུགས་རྒྱག་དགོས་རེད། ད་ཁྱོད་སྙིང་ནང་ངོ་ང་རྐང་རྩེད་སྤོ་ལོ་རྩེད་ན་ཡག་པོ་ཆགས་ཀྱི་ཡིན། སོ་སོ་ཧོབ་དགོས་རེད། ཧོབ་མེད་ན་ད་ཚར་རེད་ད། ཌི་ཊར་མི་ནེ་ཤན་ཡོད་ན་ལ། ཌི་སི་པི་ལིན་ཡོད་ན་ལ། ག་རེ་ཨིན་ཌི་ད་ག་རེ་ཡོད་ན་ཁྱོད་ཧོབ་མེད་ན་ཡོང་གི་མ་རེད། དངོས་གནས་ཡིན་ད། ད་སྤྱིར་བཏང་རྗེས་མ་རྐང་རྩེད་སྤོ་ལོ་ཡག་པོ་རྩེ་ནུ་ངའི་ཨེཌ་ཝའི་སི་ང་ལོ་ཆུང་བ་དེ་ཚོ་ཡིན་ན་ཧོབ་རེད། ཧོབ། དཀའ་ལས་ཡོད་རྒྱག་པ་རེད་ད། དཀའ་ལས་རྒྱག་ཡ་ད་སོ་སོ་སྐྱིད་ཡོད་ནི་སོ་སོ་ཡིན་གཅིག་མིན་གཅིག་རྩེ་མཁན་མ་རེད་རྩེ་བ་མ་རེད། སོ་སོ་དཀའ་ལས་རྒྱག་སོ་སོ་སྐྱིད་ཡོད་ན་སྐྱིད་ཡོད་ན་རྩེ་རྩེ་ན་འགྲིག་གོ་རེད། དཀའ་ལས་རྒྱག་ཡ་གཅིག་པོ་རེད། མེན་དེ་སོ་སོ་ད་བྷ་སི་ཀེ་ཊི་རྩེ་གི་ཡོད་རེད་བྱས་ནས་ཝོ་ལི་བོལ་རྩེ་གི་ཡོད་རེད་བྱས་ནས་གེམ་མང་ཙམ་ལྟ་ལབ་ཡིན་པ། ཊི་ཝི་ནང་ལོགས་ལ་གེམ་མང་ཙམ་ལྟ། དེང་སང་ད་ཅེམ་པི་ཡོན་ལིག་ཕའི་ནལ་ཡོད་རེད། ད་རྗེས་ལ་ད་EPL་ལིག་རེད། ད་མེཆ་མང་པོ་ཡོད་ར། ད་དེ་དུས་ག་ལ་མེཆ་གང་མང་མང་ལྟ། སོ་སོ་གི་པེ་ཤན་དེ་བརླག་མ་བཏང་ཡ། ཨ་ནི་ཐ་མག་ཉལ་ཐ་མ་བཏུང་ལབ་ཡིན་པ། འོ་འདི་རེད་བསམ་གི་འདུག་གཙོ་བོ་ད། ཕ་མ་ཚང་མ་སློབ་སྦྱོང་བྱེད་ན་དེ་ཞེ་དྲག་ཆགས་ར། ད་སོ་སོ་སློབ་སྦྱོང་བྱེད་ན་སློབ་སྦྱོང་བྱེད་བྱེད་ལབ་ར། ཡིན་ནའི་ཞོར་ནས་ད་ཕ་མ་ཁོ་ཨ་མ་ཁོ་གཉིས་ག་རེ་ད་རྐང་རྩེད་སྤོ་ལོ་རྩེ་ཡ་ང་དགའ་བོ་ཡོད་མེད་ཧ་གོ་གོ་ར། ཨ་ཅེ་ད་རྩེ་བཅུག་ཁོ་གཉིས་ཡོད་རྒྱབ་སྐྱོར་བྱེད་ང་ལ། སྔོན་མ་ཆུང་ཆུང་ནས་ཁོ་ར་ཕར་ཁྲིད་ཚུར་ཁྲིད། ཨ་ནི་ཨོ་སི་ཀྲེ་ལི་ཡ་འདི་ལས་ལྷག་ག་རེ་ད་རྐང་རྩེད་སྤོ་ལོ་རྩེ་ས་ཡོད་ར། ས་ཆ་ཐག་རིང་པོ་མཚམས་མཚམས་ག་རེ་རྩེ་ག་གེམ་གཅིག་རྩེ་ག་ཆུ་ཚོད་4་འགྲོ་གོ་ར། ཆུ་ཚོད་4་མོ་ཊ་ནང་བཏང་ཁྲིད་ཨ་འདྲ་བྱེད་ཡོད་རྒྱབ་སྐྱོར་བྱེད། ཕ་མ་ཁོ་གཉིས་བཀའ་དྲིན་ཆེན་པོ་ཡོད། བཀའ་དྲིན་ཆེན་པོ་ཡོད་ང་ཁོ་གཉིས། ནང་མི་ད་དྲང་མོ་བཤད་ན་ད་དྲང་མོ་བཤད་ན་ད་རྐང་རྩེད་སྤོ་ལོ་རྩེ་བསམ་བློ་མ་བཏང་སློབ་སྦྱོང་ཡག་ག་བྱེད་ན་ཡག་ག་རེད་ཡོད་ལབ་གོ་ར། ཡིན་ན་ངའི་ཅོ་ཅོ་ད་མི་ཕྱུག་པོ་རེད་ད། ཁོ་ང་དངོས་གནས་ཨུ་ཚུགས་རྒྱག་སྦྱོང་འདོད་ད་ཨུ་ཚུགས་རྒྱག་གི་ད། ང་ཐུབ་བསྟན་ཁྱོད་རྗེས་མ་ཡག་པོ་ཆགས་ལ་ནི་དངོས་གནས་ཤུགས་རྒྱག་དགོས་རེད། རྐང་རྩེད་སྤོ་ལོ་རྩེ་ན་ཡག་པོ་ད་ག་མ་རེད་ལབ་གོ་ར། དངོས་གནས་ཁོ་རང་ངའི་ནང་མི་ད་རེ་བ་ཞུ་ཞུ་ཡོད་མ་རེད་ད། རྐང་རྩེད་སྤོ་ལོ་སློབ་སྦྱོང་ར། ཡིན་ན་ངའི་ཅོ་ཅོ་ཕྱུག་པོ་ཅོ་ཅོ་བསྟན་འཛིན་གྲགས་པ་ལབ་དེ་ཁོ་ང་སྔོན་མ་ཆུང་ཆུང་ནས་རྒྱབ་སྐྱོར་དཔེ་རྒྱག་ཡོད་རེད། ཧང་སང་རྒྱག་ཡོད་རེད། ངའི་ད་ལྟ་རྐང་རྩེད་སྤོ་ལོ་ཡག་ག་ཆགས་ངའི་ཅོ་ཅོ་རེད། དངོས་གནས་ཁོ་རང་ཚང་མ་ཅོ་ཅོ་རེད། ཅོ་ཅོ་བསྟན་འཛིན་གྲགས་པ། ད་ང་ཚོ་GCM་དེ་རྩེ་ནས་མང་པོ་ཅིག་གི་རེ་བ་དེ་བོད་ཀྱི་ད་ལྟ་རྒྱལ་ཡོངས་ང་རང་ཚོ་ནེ་ཤ་ནལ་ཊིམ་ནང་སླེབས་ཡ་དེ་རེད། དེ་ཁྱེད་རང་ག་ཅིག་སྔོན་མ་ཤུགས་རྒྱབ་མེད། དེ་དུས་ག་ལ་ད་ང་རྩེ་ནས་ད་ཡུན་རིང་པོ་ད་འགྲོ་གི་རེད་དེ། ཡིན་ནའི་ནེ་ཤ་ནལ་ཊིམ་དེ་སེ་ལེག་ཤན་དེ་ཕྱི་ལོགས་དང་པོ་གཉིས་མ་ཤི་ཕལ་ཆེར་ཕྱི་ལོགས་འགྲོ་མེད་བསམ། གཉིས་ཡང་མིན་ན་གསུམ། ད་ང་རང་འགྲོ་བྱས་ན་སྒེར་གྱི་དེ་དཀའ་ངལ་འགྲོ་བྱས། ཨ་ནི་གཅིག་ག་ལ་ནང་མི་ནས་ཡང་སྙིང་རྗེ་ངའི་པཱ་ལགས་འགྲོ་དང་འདི་པཱ་ལགས་གྲོངས་ས་རེད། འོན་ཏེ་ཡིན་ནའི་ཞུ་ཞུ་ཡང་འདི་ཡོད་མ་རེད། ཕུཊ་བོལ་ལ་ཡང་རྒྱབ་སྐྱོར་ཞེ་དྲག་ཡོད་མ་རེད་ཡ། ཡིན་ནའི་རྩེད་རྒྱུ་དེ་མཐོང་དུས་ག་ལ་ཡང་ཁོ་རང་གི་ཡང་སྙིང་རྗེ་སེམས་ང་དགའ་ཚོར་དཔེ་ཤུགས་ཆེན་པོ་སྐྱེ་གི་རེད་ད། ང་རང་རྩེ་བ་རེད་ཅེ་ཕུཊ་བོལ་རྩེད་རྒྱུ་མཐོང་བ་རེད་ཅེ་ན་ཡོད་དགའ་གི་རེད་ད་ར། ཡིན་ནའི་ཡང་ད་གལ་སྲིད་ང་ནེ་ཤ་ནལ་ཊིམ་རྩེ་ག་འགྲོ་ཡ་ཡིན་ལབ་པ་རེད་ཅེ་ན་ར། སློབ་སྦྱོང་སྦྱང་དགོས་རེད། དེ་དུས་ག་ལ་ཡ། འོན་ཏེ་གི་ཨ་ནི་གོ་སྐབས་ཞེ་དྲག་ཞེ་དྲག་ཨ་ནི་ནང་གི་ལས་ཀ་འགྲོ་དེ་འདྲ་དོན་བྱས་ཨ་ནི་འོན་ཏེ་འདྲ་ཕྱིན་ད་ཅིག་འགྲོ་ཡ་རག་མ་སོང་ཡ། ཉམས་མྱོང་འདིའི་ཐོག་ནས་ཡ། ཕ་མ་ཚོ་ལ་མེ་སེ་ཇི་འདྲ་བོ་ག་རེ་ཡོད། དཔེར་ན་དེང་སང་ཕྲུ་གུ་རྩེད་མོ་ལ་དགའ་བོ་རེད། དེང་སང་སློབ་སྦྱོང་བྱེད་དགོས་མ་རེད། ལག་ཤེས་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་དོ། རེད་རེད་རེད། ཕྲུ་གུ་ལས་ད་ག་དུས་ཡིན་ན་ཁང་པ་ནང་བཅུག་མ་བཞག་ར། ཕྱི་ལ་ཐོན་བཅུག་རྩེད་མོ་རྩེ་བཅུག་རྩེད་མོ་རྩེ་ཁ་ཤས་ལབ་ཡོད་ད། རྩེད་མོ་རྩེ་ན་ཨ་ནི་ད་ག་ལབ་རེད། ཡི་གེ་སྦྱང་གི་མ་རེད། རྩེད་མོ་རྩེ་རྩེད་མོ་རང་རྩེ་དེ་ལབ་ཡོད་ད་ཡ། རྩེད་མོ་ག་ཚོད་མང་ང་རྩེ་བ་རེད་ཅེ་ན་ཨ་ནི་སོ་སོའི་ལུས་ལ་ཡག་པོ་བྱེད། ཨ་ནི་རྩེད་མོ་རྩེ་བའི་སྐབས་སུ་ལ་སྤྱོད་པ་འཁྱེར་སྟངས་དང་ག་རེ་ཡིན་ནའི་སྦྱང་དཔེ་མི་སྲིད་མང་པོ་སྦྱང་ཡ་ཡོད་རེད་བསམ་གྱི་འདུག་ཡ། ཕྱོགས་མཐའ་ཁག་ནས་ད་པི་ལེ་ཡར་མང་པོ་སླེབས་ཡོད་ར། ང་ཚོ་རྡ་རམ་ས་ལ་ཁོ་རང་ཊིམ་ནང་ལོགས་ལ་ད་འདི་ཚང་མ་མཉམ་དུ་ད་མཐུན་པོ་བྱེད་དགོས་ར། ད་ཕར་ཚུར་འབྲེལ་བ་བྱེད་དགོས་ར། སྐད་ཆ་བཤད་དགོས་ར། དེ་ཚོ་ཚང་མ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ངེད་ཀྱིས་རྡོག་རྡོག་བཤད་ན་རྩེད་མོ་རྩེ་བ་རེད་བྱས་ན་ཨ་ནི་ཐ་མག་ཉལ་ཐ་བཏུང་ཡ་འགྲོ་དང་ཨ་རག་བཏུང་ཡ་དང་ཆང་རག་བཏུང་ཡ་དེ་ཚོ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་དངོས་གནས་ཁོ་ར་ཡ། བོད་པ་སྤྱི་ཚོགས་ནང་ལོགས་ལ་དཔེ་མང་པོ་རེད། དངོས་གནས་ཁོ་ར། རྩེད་མོ་རྩེ་བ་རེད་བྱས་ན་དེ་ཚོ་ཚང་མ་གིས་ཨ་ནི་ད་དེ་འདྲ་བརླག་བྱས་རྩེད་མོ་ཁོ་རང་ལ་དོ་སྣང་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། ཞར་དང་ཞོར་ལ་ཡི་གེ་ཡང་སྦྱང་དགོས་ར། འོ་འདི་བསམ་གྱི་འདུག་དངོས་གནས་ཁོ་ར། རེད་ཤག་གྲུ་ཟུར་རྡོག་འདེགས། ཨོ། ཞེ་དྲག་ཡག་པོ་བླུགས་སོང་། ཨོ་གླིང་རྩེད་འགྲན་རུ་ཁག་གིས་བསྐྱར་དུ་ཡང་བསྐྱར་གོལ་བླུགས་གནང་སོང་། སྟོད་གོས་ཨང་གྲངས་གསུམ་པ། ཨོ་གླིང་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་གསུམ་པ་ཨ་ནི་ཐུབ་བསྟན་རྒྱ་མཚོ་ལགས། གཞི་རྩའི་ད་རེས་བཅར་འདྲི་ཞུ་ས་ཐུབ་བསྟན་རྒྱ་མཚོ་ལགས་ནི་ཨོ་གླིང་དུ་འཁྲུངས་ཏེ་ད་རེས་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་པ་ཐེངས་དང་པོ་ཙམ་མ་ཟད། རྒྱ་གར་ནང་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དངོས་སུ་མཇལ་བ་དེ་ཡང་ད་རེས་དང་པོ་ཆགས་ཀྱི་འདུག་པ་དང་། ཁོང་དེ་སྔ་བོད་ནང་ལ་ཡང་ཐེངས་གཉིས་ཕེབས་མྱོང་འདུག་ཚོར་བ་ཧང་སང་སང་དངོས་གནས་ཁོ་རང་། ད་དཔེ་ཆ་ཞིག་དང་པོ་ད་གནམ་གཤིས་ད་གནམ་གཤིས་ད་ཏིས་གནམ་གཤིས་ཏིས་སྐྱོ་བོ་རེད་ད་དྲང་མོ་བཤད་ན། ཡིན་ནའང་ད་རྒྱ་གར་དང་རྡ་རམ་ས་ལ་དང་པོ་ལས་འདི་ཁ་ལག་དང་སྤྱིར་བཏང་མི་དཔེ་དགའ་གི་འདུག་ང་ཚོར་བ་དགའ་ཅིག་དགའ་གི་འདུག་ང་དངོས་གནས། ད་བོད་པ་གཞན་པ་ང་ལོ་འདྲ་བོ་བུ་དང་བུ་མོ་སློབ་གྲྭ་འགྲོ་དུས། ད་ཧང་སང་གི་འདུག་དངོས་གནས་ཁོ་རང་། ད་ཁོ་རང་ཚོ་སློབ་སྦྱོང་ཤུགས་རྒྱག་གི་འདུག་ད་ལྟ་ཨ་ཕ་ཊི་སི་ཝི་ནི། ཁོ་རང་ཚོ་ཁ་བརྡ་ཚེ་གཉིད་ཁུག་གི་འདུག་ནང་མི་ཐུག་གི་མི་འདུག་འོན་ཏེ་འདི་ང་དངོས་གནས་ཧང་སང་ག་གང་ཡིན་ཟེར་ན་ཨོ་སི་ཀྲོ་ལི་ཡ་ནི་སློབ་གྲྭ་ཚར་ནང་འགྲོ་ནང་མི་མཉམ་དུ་ལྷོད་ལྷོད་བཞིན་བསྡད་བསྡད་ཡོད་ར། ཁོ་རང་ཚོ་ད་ཉག་མ་རྗེས་ར། ད་ཁ་ཤས་ཁོ་རང་ནང་མི་མེད་ར། འོན་ཏེ་ང་དཔེ་ཅིག་སེམས་པ་ལྡོག་པ་ཅིག་ཐོན་གི་འདུག་ཨ་ནི་ད་དཔེ་ཆ་བཞག་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཐུག་ར། ད་ང་ཚོ་བོད་པ་གི་པ་རའིམ་མི་ནི་སི་ཊར་ལབ་དེ་ཐུག་ང་ཁོ་སྔོན་མ་ནས་ཐུག་མྱོང་མེད་ར། ང་གསར་པ་ར། ཨ་ནི་ང་ཐུག་ནས་དཔེ་ཡང་དངོས་གནས་ཚོར་བ་ཅིག་ཧང་སང་ལ། ཡང་དངོས་གནས་ང་ཁོ་མཉམ་དུ་ཅིག་སྐད་ཆ་བཤད་འདི་ཡིན་གྱི་ན་ཡང་དངོས་གནས་འདི་ང་ཚོར་བ་དཔེ་དགའ་བོ་ཅིག་ཡོང་། དེ་ནས་ཁྱེད་རང་བོད་ལ་འགྲོ་མྱོང་འདུག་བོད་ལ་འགྲོ་མྱོང་ང་། 2015། དེ་དུས་ཡང་ག་འདྲ་འགྲོ་བྱུང་སོང་ཁྱེད་རང་། ཐ་མ་གཅིག་ང་སྤུ་གུ་དཔེ་བེ་བི་རེད་ད། ཆུང་ཆུང་དེ་ང་དྲན་པ་གསོ་གི་མི་འདུག་ཐ་མ་གཉིས་2015་ད་ང་ཏིས་ཏིས་ཤིང་གོ་ད་ཏིས་ཏིས་དྲན་གི་ད་ལོ་ཆུང་ཆུང་ད། བོད་འགྲོ་ལ་ད་དེ་ལ་ཚོར་བ་ཏིས་གཅིག་པ་རེད། ང་ཕྱི་རྒྱལ་ལུང་པ་ནས་ཡོང་ར། ད་ང་བོད་སྐད་རྒྱག་ལ་ཏིས་ཁག་པོ་རེད་ད། ད་ནང་མི་མཉམ་དུ་ད་ཚོགས་པ་མི་མཉམ་དུ་རྒྱག་ཡོད་ར། ཡིན་ན་སློབ་གྲྭ་འགྲོ་ན་ད་སློབ་གྲྭ་གྲོགས་པོ་ཡིན་ཨིན་ཇི་སྐད་བཤད་ར། བོད་སྐད་བཤད་ལ་ནང་མི་མཉམ་དུ་ད་ཚོགས་པ་མཉམ་དུ་མ་ཤི། གཞན་པ་ད་ཆན་སི་མི་འདུག་འོ་འདི་ང་བོད་འགྲོ་དུས་ནི་ངས་ད་ཨ་ནེ་དང་ང་ཚོ་ད་ངའི་ཨ་ནེ་ཨ་ཁུ་ཚང་མ་ཐུག་ས་ནི་ང་དཔེ་དགའ་ཞིག་ན་བོད་སྐད་བཤད་ཅིག་ཁག་པོ་རེད། ད་ལོ་ཆུང་ཆུང་རང་ང་ཅིག་ད་དྲན་གི་མི་འདུག་ཡིན་ན་ང་ཨིན་ཇི་ཞིག་ད་འོ་རེད་ད། དགའ་སོ་ད་དགའ་སོ། བཀའ་མོལ་གྱི་མཐའ་མ་དེ་ལ་ཁོང་རྣམ་པས་ཆུང་དུས་ཀྱི་མྱོང་བ་ཁག་ཅིག་དྲན་གསོ་དང་རྩེད་མོ་བ་ཞིག་གི་ཉིན་རེའི་བྱེད་སྒོ་དང་ལུས་པོའི་བདེ་ཐབས་སྐོར་གསུངས་པ་མ་ཟད། ཐེངས་འདིའི་རྩེད་འགྲན་ཁྲོད་ཕྱོགས་ཡོངས་ནས་འབད་བརྩོན་ལྷོད་མེད་ཐོག་མཐའ་མའི་རྒྱལ་ཁ་ཐོབ་རྒྱུ་དེ་ནི་ད་ལྟའི་ཆ་ལ་བཤད་ཚོད་མི་ཐིག་པའི་གཅིག་གྱུར་གྱི་རེ་བ་ཞིག་ཡིན་པ་གསུང་གི་འདུག་སྦྱོང་བརྡར་གཟའ་ཟླ་བ་ནས་པ་སངས་བར་དུ་སྦྱོང་བརྡར་ཐེངས་མ་བཞི་ཞིག་ཡོད། བཞི་བྱས་ཨ་ནི་གཟའ་སྤེན་པ་ཉི་མ་གེམ་གཅིག་ཡོད། ཨ་ནི་སློབ་གྲྭ་ལ་ང་ད་ལྟ་སློབ་གྲྭ་ཧ་ན་སི་པོར་ཊི་ལ་གཅིག་ཡོད། སློབ་སྦྱོང་ཞོར་ལ་རྩེད་མོ་སློབ་གྲྭ་ར། ཨ་ནི་རྩེད་མོ་སྦྱོང་བརྡར་ཡོད་ག་རེ་གཟའ་ཟླ་བ་དང་ལྷག་པ་གཉིས་ཆ་སྦྱོང་བརྡར་ཊེ་རེ་ནིང་གཉིས་ཡོད། ཆུ་ཚོད་གཉིས་གཉིས། དགོང་དག་ད་ཇིམ་འགྲོ་འགྲོ་ད་ཇོག་འགྲོ་བྱེད་གོམ་པ་འགྲོ་རྒྱག་འགྲོ་འདི་བྱས་ན་འགྲིག་གོ། ཇིམ་འགྲོ་མང་ཆེ་ཇིམ་རེད། ད་དགོང་དག་ཚོ་ག་རེ་སོ་སོ་ད་གཟུགས་པོ་ཤུགས་ཆེ་བཟོ་ཡ་ར་ཤུགས་ཆེ་བཟོ་ཡ་འགྲོ་གཅིག་པུ་རེད། དེ་ནས་ངས་འདི་ཞིག་དྲི་དགོས། ཨ་ནི་ཞི་བ་དུས་ཉི་མ་ང་ཚོ་འདི་ད་ལྟ་ད་མེག་ལོར་སློབ་གྲྭ་བྱོས་བ། དཔེར་ན་ཁྱེད་རང་ཉི་མའི་སློབ་གྲྭ་ལ་ད་མང་ཆེ་གི་མེ་སི་མེ་སི་ལབ་གི་འདུག་ད་རེས་དེར་སླེབས་ནས་མ་གི་ཐང་ཅིག་ལྟ་ག་འགྲོ་ཡིན་པས། འགྲོ་ཡིན་ཐང་ཅིག་ལྟ་ག་འགྲོ། ད་འགྱུར་བ་ངས་པར་བཏང་ཡིན། ད་སྔོན་མ་ང་བརྙན་ཅིག་ཡོད། བི་ཌི་ཡོ་གོ་ལུག་གི་ཅིག་བརྙན་ཅིག་ཡོད། དེ་ལ་ཅིག་ལྟ་ཕ་གི་ཅིག་ལྟ་ཞེ་དྲག་འགྱུར་བ་འགྲོ་མི་འདུག་རི་མོ་འགྲོ་ཏིས་འགྱུར་བ་འགྲོ། གཞན་པ་གཅིག་པ་གཅིག་རྐྱང་རེད་ཚང་མ། གཅིག་པ་གཅིག་ང་ཏིས་ཐེན་སི་ང་བཙན་གྱིས་བྲོས་ཕ་གི་ལ་འོང་ལ་ཡ། གཞན་པ་གཅིག་པ་གཅིག་རྐྱང་རེད་ཚང་མ། ཐང་འདི་ནང་ལོགས་ལ་ཁྱེད་རང་གི་ད་མི་ཚེ་ནང་ལོགས་ལ་མེ་མོ་རི་ད་དྲན་གསོ་ཆེན་པོ་བྱེད་རོགས། ཁྱེད་རང་ག་འདྲ་རོགས་ཚོར་གི་འདུག་དཔེར་ན་ད་ལྟ་ལོ་ཁ་ཤས་ཤིག་ལ་ཡང་ཚུར་རང་འཇགས་སླེབས་རོགས། ད་ཁ་ལོ་ད་འདོད་སྐད་དེ་ཡ་མེ་སི་མེ་སི་ལབ་ཀྱི་སྐད་དེ་ད་འདོད་གོ་འདུག་ཕ་གི་ཐང་ལ་འགྲོ་ར། ད་འདོད་སྐད་དེ་གོ་འདུག་ད་ཡོད་དྲན་གི་འདུག་ང་ངོ་མ་ནས། ད་གཞན་པ་ད་ཁྱེད་ལབ་ཐུབ་མི་འདུག་འདི་ལ། དཔེར་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་རྩེད་མོ་རྩེ་མཁན་མང་པོ་འདུག་ཡང་ཁྱེད་རང་མིག་དཔེ་ལྟ་ས་འགྲོ་འདི་དུས། བོད་པ་ནང་ན་ང་མང་པོ་ངོ་ཤེས་མེད། སྔོན་མ་ཆུང་ཆུང་སྐབས་སུ་ད་གཅིག་པུར་མ་ཤེས། བོད་པ་ཨོ་འདི་ཡག་པོ་འདུག་ཨ་ནི་ང་ཚང་མ་ཤེས་མེད་ཨ། སྔོན་མ་ག་རེ་ཀི་པ་ཡ་བསམ་གྲུབ་ཁོ་སྔོན་མ་ཏིས་དྲན་པ་སུ་ཡོད་འདུག་སྔོན་མ་ཐོབ་ད་ཐོབ་ཅེས་ག་རེ་ཀི་པ་ཡག་ཤོས་འགྲོ་ར་ས་ཁོ་སྔོན་མ་ཏིས་དྲན་པ་སུ། གཞན་པ་ད་དྲན་པ་འགྲོ་སུ་ཡོད་འདུག་གཞན་པ་ང་ག་རེ་ད་མིག་དཔེ་ལྟ་ས་ད་མེ་སི་ཡིན་པ་ར། མེ་སི་སྔོན་མ་ནི་མེ་སི་མེ་སི་ལ་དེ་ར་མེ་སི་མིག་དཔེ་ལྟ་ས་རེད། ངས་རྩེད་ནོ་དགའ་ཤོས་མེ་སི་ར། ཡིན་ནའང་ཁྱད་མཚར་བོ་དེ་ག་རེ་ཡིན་ན་མེ་སི་གོལ་བླུག་ནོ་ར་ང་གོལ་བཀག་ནོ་ར། སྒོ་རྒྱབ་འཛིན་ནི་ར། ད་དེ་ཏིས་ཁྱད་མཚར་པོ་རེད། ད་དེ་གང་ལ་ལབ་ན་སྔོན་མ་ལོ་2009་ལྟ་བུ་རེད། 2009་10་ལྟ་བུ་མེ་སི་གོལ་དཔེ་ཡག་པོ་གཅིག་བླུགས་རེད། ད་ལྟ་གོལ་དེ་ཁྱེད་རང་ཚོ་ཧ་གོ་མེད་ན་ང་ཧ་གོ་མ་སོང་། ད་གོལ་དེ་ཡ་མི་ལྔ་དྲུག་ལྟ་བུ་འཇོག་ཨ་ནི་གོ་ལི་ད་ལྟ་རྩ་ལ་ཁྱེར་ནས་ཁོ་གོལ་དཔེ་ཡག་པོ་གཅིག་བླུགས་རེད། ད་དེ་ང་མིག་མཐོང་དུས་ང་ཧང་སང་རེད། དངོས་གནས་ཁོ་རང་ད་ཨ་མ་རྩེད་ནུས་ཨེ་འདྲ་ཡག་པོ་གཅིག་འདུག་ལོ་ཆུང་ཆུང་རེད། ཁོ་སྐྲ་རིང་པོ་ཡོད་ར། རྩེད་ནུས་དེ་དཔེ་རྩེད་ནུས་ཨེ་འདྲ་ཡག་པོ་གཅིག་ཡོད་བསམ་སོང་། ཨ་ནི་ང་ད་དང་པོ་ནས་མེ་སི་ནས་ཆགས། ཨ་ནི་ང་ད་མེ་སི་ཊིམ་བྷར་སེ་ལོ་ན་ར། ཨོ་རྩེད་ནུས་ཡག་པོ་གཅིག་འདུག་ནི་ང་བྷར་སེ་ལོ་ན་ཏིས་ཕོ་ལོ་བྱེད་རེད་ད། ཁྱད་མཚར་པོ་དེ་ག་རེ་མེ་སི་གོལ་བླུགས་ནུ་ར་ང་གོལ་བཀག་ནུ་ར་ཏིས་ཁྱད་མཚར་པོ་ད། ཨ་ནི་ད་དེ་ད་འདི་རེད་ད། དང་པོ་བྱས་ན་དེ་མེ་ཆི་ད་ལྟ་དེ་ད་དཔེ་ཆུང་ཆུང་རེད་བསམ་གོ་དེ་ཉི་མ་10་མ་ཞིག་མི་འདུག་ཡ། དུས་ཚོད་དཔེ་ཐུང་ཐུང་བྱས། ཨ་ནི་པི་ལེ་ཡར་ཁ་ཤས་ད་ཉི་མ་གཅིག་ནང་ལ་ད་ང་ཚོས་མེ་ཆི་གཅིག་རྩེ་བའི་སྐབས་སུ་ལ་ཨིན་ཇུར་ཆགས་པ་རེད་བྱས་ན། རི་ཀ་ཝར་བྱ་ཡ་དེ་དཔེ་ཁག་པོ་འདུག་ཡ། ལམ་སང་རི་ཀ་ཝར་བྱ་ཐུབ་མ་ར། ད་ཨིང་ལིཤ་པི་རི་མི་ཡར་ལིག་ནང་ལ་ཁོང་ཚོ་བདུན་ཕྲག་གཅིག་ལ་མང་ཤོས་མེ་ཆི་གསུམ་ཡོད་ར། ད་ཉི་མ་གཉིས་བར་ལ་ནི་ཁོང་ཚོ་རི་ཀ་ཝར་བྱེད་ཡ་ཡོད་ར། ང་ཚོ་ད་རིང་མེ་ཆི་རྩེ་བ་རེད་བྱས་ན་ད་རིང་སང་ཉིན་ཡང་མིན་ན་སང་ཉིན་རེ་སི་ཊི་དེ་ནས་དེ་རེད། ཡང་གནངས་ཉིན་ཀ་དེ་ལ་ཀོན་ཊི་ནིའུ་མེ་ཆི་རྩེ་དགོས་ར། ཁོང་ཚོ་མེ་ཆི་ཤེ་ཌུལ་དེ་ཊའིཊ་ཚ་དྲགས་འདུག་བསམ་གི་འདུག་ཡ། ཨ་ནི་རྗེས་མ་འགྲོ་བཞིན་ཊོར་ན་མེན་ཊི་ད་ང་རང་རང་གི་བསམ་ཚུལ་ཡིན་ར། དྲང་པོ་བཤད་ན་ཨེ་འདྲ་འགྲོ་ཊོར་ན་མེན་ཊི་དེ་ཏིས་ཡུན་རིང་རུ་བཏང་ར། ལིག་མེ་ཆི་ཏིས་ཅིག་ཡ་ཊིམ་མང་པོ་བྱས། ཨ་ནི་ཏིས་དུས་ཚོད་ཏིས་ཡུན་རིང་ང་བྱས་ཨེ་འདྲ་འགྲོ་བཟོས་ཐུབ་ན་ཡག་པོ་རེད་བསམ་གི་འདུག་པི་ལེ་ཡར་ལ་རེ་སི་རག་བྱས་ཙང་རི་ཀ་ཝར་རེ་ཆགས་བྱས་ཙང་གེམ་ཡག་པོ་བྱུང་ཐུབ་ཀྱི་རེད་བསམ་གི་འདུག་ཡ། ལགས་སོ། ད་ད་ལྟ་ཁྱེད་རང་ཡིན་ན་ད་རྒྱུན་རིང་པོ་རྩེས་ཚར་འདུག་ད་དེ་ནས་ཕར་ལོ་ག་ཚོད་རྩེ་ཐུབ་ས་རེད། ང་ད་དྲང་པོ་བཤད་ན་ད་ལྟའི་ལོ་ལྔ་ལོ་དྲུག་དེ་འདྲ་རྩེ་ཡ་གི་བསམ་བློ་ཡོད། དྲང་པོ་བཤད་ན་ཡ། ད་ལྟ་ད་ཚོང་རྒྱག་གི་ཡོད་ང་ཡ། འདི་སྐབས་སུ་ལ་ང་རྩེད་མོ་རྩེ་གི་ཡོད་ནམ་གི་འདུག་རྩེད་མོ་རྩེ་ཡ་ད་རྒྱུག་ཡ་ད་དེ་འདྲ་དཔེ་དགའ་བོ་ཡོད་ང་རང་ཡ། འོང་དེ་གི་ད་སོ་སོ་ཕིཊ་ནེས་ལ་རག་ལས་རེད་བསམ་གི་འདུག་ཕིཊ་ནེས་ག་ཚོད་ཡག་ག་སོ་སོ་གཟུགས་པོ་ག་ཚོད་བདག་པོ་ཡག་ག་རྒྱག་ན་འདི་ལ་དཔག་པའི་དུས་ཚོད་ཡུན་རིང་ང་རྩེ་ཐུབ་ཀྱི་རེད་བསམ་གི་འདུག་ཨ་ནི་ཐ་མག་བཏུང་ཨ་རག་བཏུང་ད་ལྟ་ནས་ཨེ་འདྲ་བཏུང་བསྡད་བསྡད་པ་རེད་བྱས་ན་ར། ཨ་ནི་ལོ་གཅིག་གཉིས་ནང་ལ་ཨ་ནི་སོ་སོ་རི་ཊ་ཡར་བྱེད་དགོས་ཁེལ་ཆོག་ཡ། གཞན་པ་གིས་མ་ལབ་པ་རེད་བྱས་ན་སོ་སོ་རི་ཊ་ཡར་བྱེད་དགོས་ཁེལ་ཆོག་འོང་དེ་རེད། ད་ལྟ་ད་ཕར་སི་ཊི་9་ནང་ཁོ་ར་རྩིས་ཡོད། དཔེར་ན་ཕིཊ་ནེས་ལབ་དུས་ཁྱེད་རང་གི་ཉི་མ་གཅིག་གི་རུ་ཊིན་ཅིག་གསུངས་དང་། མང་ཆེ་འགྲོ་ད་ང་དེ་དྷ་རམ་ས་ལ་རང་བསྡད་ཡོད་དེ་ར། དེ་སྔོན་ནས་ཡོད་ར། ཨ་ནི་དྷ་རམ་ས་ལ་རང་བསྡད་དུས་ག་ལ་ང་རང་ཚོ་དེ་ང་ཚོ་གུ་རུབ་ཡོད་ར། ད་ང་ཚོ་ཞོགས་ཀས་ཡར་ལངས་བྱས་ཨ་ནི་ཕུཊ་སལ་ཊོར་ན་མེན་ཊི་བདུན་ཕྲག་གཅིག་ལ་ཐེངས་མ་གསུམ་བཞི་རྩེ་ད། ཨ་ནི་རྒྱ་གར་གྱི་དེ་དྷ་རམ་ས་ལ་ཁོ་རང་ནང་ལོགས་ལ་རྒྱ་གར་གྱི་ཊོར་ན་མེན་ཊི་དེ་འདྲ་ཚོགས་ཀྱི་ཡོད་རེད། དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ཕར་རྩེ་ག་འགྲོ་ཡ་ཊོར་ན་མེན་ཊི་ནང་ལོགས་ལ་རྩེ་ག་འགྲོ་ཡ་དེ་འདྲས་བྱེད་ཀྱི་ཡོད་རེད་ད། གཞིས་ཆགས་བསྡད་པའི་སྐབས་སུ་ལ་ལས་ཀ་ཡང་བྱེད་ཀྱི་ཡོད་ཡ། འོང་དེ་འདྲས་བྱས་ནས་ད་ལས་ཀ་བྱས་དེ་ཡང་སོ་སོའི་གཟུགས་པོ་ལ་ལུས་རྩལ་རག་གི་རེད་བསམ་གྱི་འདུག་ཕུཊ་བོལ་རྩེ་ཡ་གཅིག་པོ་གི་དེ་མ་རེད། ཡང་སོ་སོ་ལས་ཀ་བྱེད་པའི་སྐབས་སུ་གཟུགས་པོ་གི་སི་ཊེན་ཐི་དེ་ཆག་གི་རེད་ཡ། འོང་དེ་རེད་བསམ་གྱི་འདུག་ད་ཕིཊ་ནེས་མེན་ཊེན་བྱེད་ལ་ད་རང་རེད་ད། ཇིམ་འགྲོ། ཇིམ་འགྲོ་ན་ཡང་ངོ་ནས་ཇིམ་ནང་ཏིས་རྒྱུག་ཤར་ལངས། ཨ་ནི་ང་སྔོན་མ་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ད་ལྟ་ཞོགས་པ་སྔ་སེ་ལངས་རྒྱུག་ཤར་ལངས་ང་འགྲོ། ང་ད་ཁ་ལག་ཡང་ངོས་ཏིས་ཡག་པོ་ཟ་བ་ལ། དྲང་མོ་བཤད་ན་ང་ཁ་ལག་ད་ཏིས་ཚང་མ་ལ་མོག་མོག་དང་ཟ་ལ་ཏིས་ཁ་ལག་ཟ་ལ་ང་དཔེ་དགའ་བོ་ཡོད་ད། ཁ་ལག་ཏིས་ད་ཁ་ལག་ཡག་པོ་ཟ་བ་ལ་གཙོ་བོ་དེ། ཕིཊ་ནེས་ལབ་ཡ་དེ་ད་སོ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 ་ཊིམ་མཉམ་དུ་སྦྱོང་བརྡར་བྱ་ལ། ནི་རྒྱུག་ཤར་ལངས་ལ། ནི་ཇིམ་འགྲོ་ཐུབ་ན་ཏིས་ད་ཤེབ་གཟུགས་པོ་གི་ཤེབ་ཡག་པོ། ཨ་ནི་ད་ཨེ་འདི་རེད། ནི་ཌའེ་ཊི་ཁ་ལག་ད་ད་ལྟ་GSM་འདི་ནང་ལོགས་ལ་ཊིམ་16་སྟོ། རེ་བ་ག་ཚོད་སྟོ་ཧོབ། ད་ང་ཚོ་ཉམས་མྱོང་མེད་ར། ད་ལྟ་ཐོག་དང་པོ་ར་ང་ཚོ་GSM་ཡོང་ལ། ད་ཨོ་སི་ཀྲེ་ལི་ཡ་ནས་ང་ཚོ་ཚང་མ་མཉམ་དུ་ད་ང་ཚོ་ས་ཆ་ལོགས་ཀ་ར། མེལ་བོན་ནས་རྩེ་ནི་ཡོད་རེད། སིད་ནི་ནས་རྩེ་ནི་ཡོད་རེད། ཨ་ནི་ཞེ་བ་ང་ནི་ནིའུ་ཀ་སལ་ནས་ཡོང་ནི་ར། ཐེངས་མ་གཅིག་གཉིས་གསུམ་ཞིག་ད་ང་ཚོ་མཉམ་དུ་སྦྱོང་བརྡར་བྱེད་ད། ཨ་ནི་ད་ལྟ་དང་པོ་རྡ་རམ་ས་ལ་སླེབས་ཏེ་ལྡི་ལི་སླེབས་ཏེ་གེམ་གཅིག་ཞིག་ད་རྩེ་རེད་ད། རེ་བ་ད་ཤུགས་རྒྱག་ན་ད་ཡོང་ཧ་གོ་མ་ར་ཡོང་སླེབས་ཀྱི་ར། ཡག་པོ་རྩེ་སླེབས་ཀྱི་ར། ད་ཡིན་ནའང་ད་ང་ཚོ་ད་ཏིས་ཌི་སི་ཨེཌ་ཝན་ཊེ་ཇི་ར་ཁ་ཅིག་ནས་སྤང་ཁོ་རང་བཏང་ནས་ཚ་རེད་ད། ཨོ་སི་ཀྲེ་ལི་ཡ་ང་རྩ་ཡོད་ར། ད་འོན་ཏེ་ནི་རེ་བ་ད་ཧ་གོ་མ་ར། ད་ང་ཚོ་ཚང་མ་ཤུགས་རྒྱབ་ཡག་པོ་རྩེ། གཅིག་གཅིག་ལ་རོགས་པ་བྱེད། ནི་ད་ཧ་གོ་མ་ར་ད། རེ་བ་ད་རྒྱག་ཡིན་པ་རང་ཊིམ་ཚང་མ་རེ་བ་རྒྱག་ར། དཀའ་ལས་ཁག་པོ་ང་ཚོ་ས་དེ་ཁོམ་ཡོད་མ་རེད། ག་རེ་ཚང་མ་མཉམ་དུ་རྩེ་ཡོད་མ་རེད། ས་ཆ་ལོགས་ཀ་ལོགས་ཀ་འདྲ་ཨོ་སི་ཀྲེ་ལི་ཡ། རེ་བ་རྒྱག་གོ་ར་ད། དཀའ་ལས་རྒྱག་ར་ད། དཀའ་ལས་རྒྱག་ལི་རེད་ད། གཞན་པ་དཀའ་ལས་མ་རྒྱག་ན་ད་ག་ཁོང་ཚོ་ཡག་པོ་མ་རེད་བསམ། ཨ་ནི་བྱས་ན་ང་ཚོ་ཤོར་ར་ཡིན་པ་ར། ཐག་པ་གེམ་ག་ནས་ཡིན་ན་འདྲ་རེད། རྐང་རྩེད་སྤོ་ལོ་རྟག་པར་ད་གེམ་ཊིམ་ཡག་ག་ཡིན་ན་སྡུག་ག་ཡིན་ན་གཅིག་པར་ཚང་། སུ་དཀའ་ལས་མང་བ་རྒྱག་ན་སུ་ཤུགས་མང་བ་རྒྱག་ན་འོ་འདི་ཐོབ་ཀྱི་རེད་མང་ཆེ་ཤོས། ད་འདྲ་རེད། ང་ཚོ་ཡ་དཀའ་ལས་རྒྱག་རེད། ཟླ་ཉིན་ལོ་ཡི་སྤོན་ཊ་ལ་འགྲོ་བའི་སྐབས་སུ་ལས་ག་ལ་བ་རེད། ཨ་ནི་ཊིམ་ཡག་པོ་ཡོད་རེད། ད་ལྟ་འདི་ལས་ཡག་ག་ཊིམ་ཡོད་ར། དེ་འདྲ་སོང་དུས་ཕལ་ཆེར་ད་ལོ་སྐབས་དེ་རྡ་རམ་ས་ལ་བསྐྱལ་ཡིན་ས་རེད། ད་འདི་ཁག་པོ་འགྲོ། ད་འདི་ཨེ་འདྲ་རེད་དོ། མཚམས་མཚམས་རྩེད་མཁན་དཔེ་ཡག་པོ་རེད་དོ་ར། ཡིན་ནའི་ད་ཏིས་ལག་ལ་ཏིས་ཌི་པེན་ཌི་བྱེད་རེད་བསམ་གི་འདུག་ད་འོང་དེ་འདྲ་གི་བསམ་གི་འདུག་ཡ། རྩེད་མཁན་ད་ཚང་མ་དཔེ་ཡག་པོ་རེད་ད། ཨ་ནི་དཀའ་ལས་རྒྱག་རེད། དཀའ་ལས་ཚང་མ་གཞན་པ་ཚང་མ་རྒྱག་ཡོད་མ་རེད་ལབ་དགོས་རེད། གཞན་པ་ཡི་དཀའ་ལས་རྒྱག་ཡོད་རེད། དུས་ཚོད་མང་པོ་བཏང་ཡོད་རེད། སྙིང་རྗེ་འགྲོ་སོང་ཡང་མང་པོ་བཏང་ཡོད་རེད། ཡིན་ནའི་ད་ང་ཚོ་ཕུད་ཐུབ་ཡ་ད་དཔེ་ཁག་པོ་རེད་བསམ་གི་འདུག་འོ་འདི་རེད། རུ་ཁག་ཚོ་སྤོབས་པའི་ངང་ནས་དྲང་བདེན་གྱི་སྤོ་ལོ་རྩེ། རུ་ཁག་ཚོ་མ་འོངས་གཞོན་ནུ་ཡོ་རོབ་མིག་དཔེ་གང་ཡང་ལྟོས། སྤོ་ལོ་འདི་བོད་མི་ཆིག་སྒྲིལ་ལག་རྟགས་ཡིན་པའི་ཚོར་བྱུང་། འཛམ་གླིང་རྐང་རྩེད་སྤོ་ལོ་གཟི་ཉམས་ངོ་མ་དེ་ངོམ་ཞིག